དངོས་གནས་དྲང་ནས་རྫུན་མ་ཚ་རྫུན་མ་ཤོག་ཇེ་ཟོ་ཟོ་ལན་སོ། ཇེ་ཟོ་ཟོ་ད་ར་ཅུ་གི་ཕ་ད་ཚོ་ལ། ད་ཇེ་ཟོ་ཟོ་གི་ད་ར་ཁ་ཚོ་ཁྱི་དྲི་ཟོ་ཟོ་པོ་ལ་ད་ཆེ་ཆེ་ད་དུ་ཁོ་ཕ་མགོ་ཟེ་ཟེ་ན་ཡེ། ཁྱི་དྲི་ཟོ་ཤེས་མ་མོས། ཁ་ངོ་ལོ་མ་ཁུ་ཡོད་དེ་གན་གི་རེད་དེ། དེ་ལ་ཨ་སི་ཅི་ད་ཅི་ཕ་ད་དུ་ལེ་ལེ་ད་ད་ངོ་མ་ཟོ་གི་མ་ནི། ལ་ཆ་ཤ་ཚ་མོ་མ་འགྲོ་ཨ་ད་འགྲོ་དྲིན་རོ་ཨ་ཧོ་ངུ་པོ་ཟོ་ལེ་ད་ར། རེད་ད་མོ་སྐད་ཆ་བདེན་པ་བཤད་རེད། དངོས་གནས་དྲང་ནས་རེད། ད་འོང་ཆོག་མཐོ་མ་འགྲོ། འདྲེ་ཡོད་དུ་ཆེ་བ་རོ་རེད། ད་ད་འགྲོ་དགོས་དགོས་འདི་ད་ལ་མོ་འགྲོ་བའི་གི་མོ་ཚོ་དེ་ད་འགྲོ་ཉི་མ་དངོས་གནས་དྲང་ནས་རེད། དེ་ཆོག་གི་འཇའ་ཐང་ནི་མི་དེ་ཕ་བཏང་འོང་དུ་རེད་ལེ། ལོ་པོ་འདྲ་ཤ་ཚ་གྱི་དོ་སོང་ཨང་ཆེ་ཁ་ངོ་འདྲ་ཤ་ཚ་ཆེ་ག་ན་ཤ་ཚ་མོ་རེད་ད། ད་ཆ་འདྲ་པོ་འདྲ་པོ་ས་ད་པ་དེ་ནི། སྤྱི་བཏང་གི་ཆ་སྙོམས་པོ་འདྲ་ད་སྨན་ནུ་ཕ་བཏང་འོང་དུ་རིན་དུ་འདྲ་འོ་མོ་དྲང་མོ་སུ་གི་རྫོགས་གི་རེད་ལ་ད་ནུ་འདྲ་ད་སི་རེད་ལེ། ད་རི་ཀ་བུ་མོ་མ་འགྲོ་ད་ར་ཨ་སི། བུ་ཡིན་ན་བུ་མོ་ཡིན་ན་རི་ཀ་བུ་མོ་བུ་ལེ་རེད་ལེ། ཡ་རེད། མ་ཁ་ཏུ་ཅི་ཡ་ད་ཨ་སི་ཅེ་ལོ་ཆེ་ཆོ་རི་མི་ད་དྲི་ང་གི་རི་ཀ་བུ་མོ་བུ་འགྲོ་རུ་ལེ། ང་ད་ད་བདེ་མི་བདེ་རྫོགས་གི་མ་ནི་དོ་སོང་འགྲོ་དེ་ཀ་བུ་ས་ད་ད་བདེ་པོ་མ་འགྲོ་ད་སང་ར་གི། ད་བདེ་མ་ཡིན་ད་ད་རྫོགས་ལེ་རེད་ཅི་ཡིན་སེམས་རེད། ཅེ་ལོ་ཅི་མེད་ད་བདེ་མ་རེད། ད་འོང་སེ། སེ་པི་སེ་གུ་གུ་རེ་ཅི་ད་འོང་། ད་ད་མགོ་ཨ་ཟེ་ཅང་གུ་ད་ཕ་ཧྲི་བེ་མ་ཏི། ལ་རེད། དངོས་གནས་དྲང་ནས་བུ་རྫི་པོ་འོ་རོ་ངི་སྐད་ཆ་བདེན་པ་ཨེ། ཨ་ན་ལ་པོ་དེ་འོ་རེད་ཨ་དེར་ཆེ་ཙ་ཡི་ཙི་ས་འོ་རེད། རྫུ་ལ་ཆེ་མེད། དེ་ཁྱེད་ཚོ་གི་རོ་ད་གོང་ཁྲོ་པ་དེ་ཁྱེད་གཉིས་ཕན་ཚུན་ལ་ཧ་ལས་ཡོད་ལ་རྒྱུ་ལོང་ཆེ་འོ་མ་རེད། ཁྱོད་ཀྱི་ཕ་བལྟས་བཞག་ན་མོ་གི་གཤིས་ཀ་སམ་འདྲ་ཡག་མོ་མ་རེད་འོ་ནོ་ཤ་དྲག་སི་རེད་ལེ། རེད་རེད་རེད། ཁྱེད་ཚོ་གི་རོ་ད་ཁྱོད་ཡིན་འདྲ་ཡི་ཆི་དགོས་ནི་གོང་ཁྲོ་པ་དེ་ལ་ཆེ་ས་ད། ཡིན་འདྲ་ཆི་དགོས་ནི། ཨོ། ད་སི་ནང་རྒྱལ་ཕ་བལྟ་འདི་རུ་ཁྱེད་ཚོ་གི་དོ། ད་སིན་དུ་སོ་ལ་གཤིས་ཀ་ཛི་ལན་རུ་ཡག་པོ་མ་དོ་སང་རོ་ད། ངའི་ཁྱི་ན་ཁྱི་ཆོ་ས་དུ་སང་རོ་ངུ་མ་ཙ་ལ་དོ་ད། ང་ཁྱེད་ཚོ་གི་སྐད་ཆ་མ་མཐོ་ཆ་མ་ཡ་འོ་བདེ་འགྲོ་སི་རེད་ལེ། དེ་རེད་དེ། ང་གི་ཁྱེད་དེ་ན་དངོས་གནས་དྲང་གནས་གི་ཕ་ཁྱོད་སྐད་ཆ་དྲང་པོ་བཤད་ཡོད་ལ་དགའ་གི་སྐད། ད་འདི་ལོ་འུ་པེ་སི་མི་འདྲ་རེད། བླ་མ་གཅིག་བླ་མ་གཅིག་བཀའ་དྲིན་ཆེ། ཨ་འདྲ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་བཞི་བ་རེད་ད་བཞི་བ། ད་བུ་མོ་ཅི་ཅི་མ་རྒྱ་རེད་དེ་ན་ཁར་ཁྱོད་དྲང་ནས་ཡོད་གི། དངོས་གནས་དྲང་གནས། ད་གོ་གྲུབ་པ་དེ་འདི་ལུས་མགོན་གྱི་ཤོག་ཆོས་སྐོར། ཨ་རོ་ཤི། ད་ཁྱོད་ཀྱི་ཐེངས་མ་བཞི་བ་དེ་མ་ལ་ཚོ་རྒྱུ་ཚ་བཤད་དགོས་ཡ་རེད། ཡ་རོ་མ་པོ་ཕུན་དེ་ངས་དེ་ཉིད་ལྷ་སར་ཉོས་སྐད་ཟིན། ཁྱོད། མ་དེ། ཡ་དེ་ནས་བཞི་བ་དེ་རེད་ལེ། རེད་རེད་རེད། བཞི་བ་དེ་ད་ཁོ། མགོ་ནས་མཇུག་བར་དུ་ལ་ད་ཁྱོད་ག་དུ་སྐྱེས་ནོ་ཟེར་ནས་ཁྱོད་དེ་ག་གདོང་ཆེ། ད་གཟུགས་པོ་གི་ཆ་སྟངས་རེད། ཁ་རེད། སྣ་རེད། ཨ་རེད། མགོ་རེད། ཅི་ཆི་ས་ཆི་གི། དངོས་གནས་དྲང་གནས་ཡ་ག་ཡ་ཆེ་སོང་སོང་ལ་ད། དེ་འདྲ་རེད་ཕ་ལྟར་སྤྱི་བཏང་ད། རྩེ་ལོ་ལ་མི་ད། ག་འགྲོ་པ་དེ་ལྟ་ལ་ད་ཅི་འདྲ་ཚོ་ན་དྲིན་ཆ་ཤ་ཚ་གི་བདེ་འགྲོ། ཡ། ཨ་ཙི་ཅི་ལྟ་ཅི་ཚོགས་ད། སེམས་ཡག་པོ་མ་འགྲོ་ས་ད་བསམ་གི། ད་ལྟ་ངམ་ཚོ་ལ། ད་དངོས་གནས་དྲང་གནས་དགོད་ལ་དགོད་རེད། ཁྱོད་མགོ་ལ་པ་མ་དྲི་གུར་རྩེ་སི་ཁི་ཟེར་ལ་ད་སེམས་སྐྱོང་བ་ས་མི་ད་ཟེར། ད་གཞན་པ་སི་ལོ་ལ་ཅི་དྲི་མི་ད་ནི་ཨ་ཡི། ང་གི་དུད་འགྲོ་སེམས་རྫོགས་ལེ་མོ་ད་ཁོ་གི་བཟོ་ལུ་པོ་ཟེར་ལ་ན་མགོ་མགོ་ཐང་ཐང་ནང་ནས་ག་ཅི་ནོ་རྫོགས་ལེ། ཕྱི་ནང་ནས་ཤེས་ལོ་ཡོད་ཚད་ནང་ནས་ད་ཁ་ཁ་སྣ་གཉིས་སམ་ལུ་པོ་ནང་ནས་ག་འདི་ཅི་འདི་རྫོགས་ལེ་རེད་ཤི་ལ་ཡོད་ཟེར། ད། ཏུ་ཤི་བ་རི་ཤི་ཆི་དུ་མ་སྐད་ཆ་ཁ་རི་ཁ་ཐོག་ཤི་གི་རེད། དྲན་ཐོག་སང་ཐོག་ཆི་དྲོ་མ་ཆི་དྲན་འོང་ན་དེ་རྫོགས་གི་རེད། མ་ཡོང་མ་ཡོང་ཨ་ཡོང་ཅི་ཆ་མོ་ན་མ་ཡོང་མི་སུ་དུ། ད་སི་ཅི་ད་ཕ་ཆ་རྫོགས་གི་དོ་དུ་ཚོ་ཚང་མ་ནང་ནས་ཕ་ད་ཚང་མ་འགྲོ་ཡ་ཧ་ད་པ། དེ་ནང་ནས་ཆ་རྫོགས་གི་དོ་ད་ཕ། ད་ལོ། ད་རྫོགས་ལོ་ཞིག་མི་ད་འཇའོ་ཁྱོད་དེ་ནས་ཅོ་རེ་བཏང་འདི་ས་ནི། ཡ་ང་ཁ་ཕི་ཟ་འདྲ་ཡ་མ་ལོ་ད་ལྟོས། ད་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 ད། པི་ཙེ་ག་དྲག་དོ། ཨ་སི་ཁ་ངོ་ཅི་ཚོགས་གི་དོ། ཕ་ལྟར་འཛང་དྲ་མོ་ད་ལེ། ཡེ་སི་འུ་སི་ཀར་དོ་དེ་ཡེ་སི་མོ་ད་ནི་དྲིན་གུ་ང་གི། ཨོ་རེད། ངོ་གི་འཛུམ་མདངས་དེ་ཡག་ལོ་ཛོ་ལེ་རེད། ད་དེ་སྐད་ཆ་ཡག་མོ་བཤད་ཐིག་ངོ་ནས་དེ། ང་ཡང་མགོ་ཡེ་ཆོག་དེ། ཐེ་ཐེ་ཐེ་ད། འཛུམ་མདངས་ཤ་ཚ་མོ་དྲང་གི་ཟེ། ང་ལ་ད་འདི་ལོ་ཙེ་འབྱོར་ས། འཛུམ་མདངས་ཡར་རྫོ་རེད་གོ་དགའ་དྲན་ང་། མི་མང་ལ་རྫོ་རེད། ཡག་པོ་བཤད་ཐིག་ངོ་ནས་དྲང་ནས། གོ་བ་ཡོང་། ཨོ་ཡོ་ཡོ། ངའི་ཉི་མ་ལ་དུ་ངའི་ཁྱོད་མི་ཚེ་མི་བརྗེད་ཨ་གོ་ཁྱོད་འཛུམ་མདངས་དེ། ཡ་ཡ་ཡ། ང་ཚོ་བུ་མོ། ཡ་ད་ཁྱོད། ད་ཁྱོད་ཡང་ཡོང་རྒྱུ་བས་དགོས། ད་ལྟ་ཐུག་ཐག་བྱེད་བཞིན་འདུག་བོད་ཉི་མ་ལ། དེ་ཆི་བས་ཆི་འུ་ཐུག་ཐག་མི་བྱུང་ཆི་མ་ཟེར། ད་ཐུག་ཐག་ཆོད། ཆེ་ཁྲོན་ཕ་ཆེ། ཁྱེད་དེ་སོགས་ཅི་ཟེར་ན་དེ། ཁོ་ཅི་བྱེད་དགོས་ན་དེ་ཁྲོན་ཕ་འདྲ་འདྲ་རེད་དེ་མ་ནི། ཡིན་ཡིན་ཡིན། འཇོན་ད་ཁྱོད་ཚོ་ཕ་སོང་། འཇོན་ད་ཁྱོད་ཚོ་ཤོག་རྒྱའོ་ཕ་སོང་ཕམ་མ་ཆའོ་མི་སྲིད་ང་ལ་མི་ཟླ་བ་དོ་དགོང་། ས་ཡི་ཁ་ཕ་ཤུམ་དེ་མ་ཟའོ་ཆི། ཡ་ཤི་མི་རྣམ་པ། སྙིང་མ་རྒྱག་གོ་ཚེ་རིང་གི་ཐམས་ཅད། མི་1900 2000ས་རེད་ད་ཚང་མ་གི། ཁོས་ཀྱང་ལ་ས་མཁན་གི། བཀའ་དྲིན་ཆེ། ཚང་མ་ཡང་མ་ཤི་མི་རྣམ་པ་ཁྱེད་རྣམ་པ་གི་གོ་པ་ཙ་ད་དོ་གོ་རེ་རེ། ཤི་མི་རེ་རེ་རྟག་ཏུ་ཤི་མི་རྣམ་པ་ཉི་མ་ལ་ཚོང་། ཡི་རི་ཙོ་ཡི་གི་ཡན་ཇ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 ི་ཞའོ་ཆིན་ཆིན་ཡན་ཇི། ཡན་ཇི་ཞའོ་ཆིན་ཆིན་ཡོད་དོ་ཧོ་ཤེན་ཏེ་ཙོ་ཡི་ཤ་ཆུང་དུ་མ་ཅ་ཡོ་ཡི་པ་ཅ་ཡོ་ཡི་པ་ཀྲི་པ་ཡི་ཏིང་ཡི་ཅ་ཡོ་སོ་ཡོ་ད་ཏ་གི་ད་ཅི་ཧྲོ་གི་མི་ཉི་མ་ཡི་ཆི་ཅ་ཡོ་ཡི་པ། ཉི་མ་ལ་ཚོ་ཀན་ད་ནང་ཁ་ཆེ་དུ་གི་ཟེ་ཀན་ད་ནང་ཁ་ཆེ་དུ་གི་ཟེ། 感谢认识哥，谢谢大哥。关注叫西门那吧，热气球保时捷有的话再往前上，兄弟们。再往前上一点，再往前上一点，兄弟们。ཉི་མ་ལོ་ཚོ་ཀན་ད་ནང་ཁ་ཆེ་ཁམས་པ་ཧྲ་ཡེ་ཁ་དར་རྒྱས་བསོད་ནམས་ཁམས་སྡེ་དགེ་ཨ་མ་ལ་ཡག་སང་ཆེ་ལོ་ཉི་མ་ཀ་ར་ཐ་མ་དེན་དེན་གཅིག་གི་关注兄弟们。ཁོང་ཚོ་ཚང་མ་མི་200 200གི关注རེ་རེ་རྒྱག་གི་རེད། ཤི་མི་རྣམ་པ་བོད་ཉི་མ་ལོ་ཚོ་ད་ངས་ཚིག་ཁེ་ད་བརྗེད་མི་དགོས། ད་བརྗེད་མི་དགོས། ཨོ་ད་ཏོ་མ་ཐེ་ཕོ་ཕི་ལ་ཕོ་ཕི་ལ་ཏོན་ཕོ་ཕི་ལ་ཨ་ཡོ། མ་བརྗེད་མ་བརྗེད་མ་བརྗེད། འཇོན་ད་ཁྱོད་ཚོ་ངེད་གཉིས་ཀྱིས་ཆོས་རྒྱག་ན་ཏོ་མ་ཡིན་ཉི་མ་དུས་ལྟར་ལས་ཡོང་རྒྱུ་ཁྱེད། ཚ་ལེར་ད་མ་བརྗེད་ད་མ་བརྗེད་ཨ་ཨེ་ད་པོ་ཧྲི་ཇི་ཁྲོ་ལོ་ཤི་ད་མ་བརྗེད་མ་བརྗེད་ཤ་ཉེ། མ་བརྗེད་མ་བརྗེད་མ་བརྗེད། རེད་དེ་རེད་དེ་ཁེ་ཚ་ལེ་རེད་ཁེ་ཚ་ལེ་རེད། པོ་ཧྲི་ཇི་ཅི་འོང་ས་ཁ་ལ་རྒྱ་བོད་ཉི་མ་ལོ་ཚོ་རྒྱལ་གི་མ་གྲོ་གིན་ཚེ་བསོད་ནམས་ཡོད་འགྲོ་གི་ཅི་ཤེས་སེ་ཟི་ཏ་རིག་མ་ཚ་དགོས་ལེ་མ་རེད་ཡོ། པེ་ཚ་པེ་ཚ་མི་ཚ་འདི་ནང་བལྟས་ཅི་ཡོད་མ། ཚེ་བསོད་ནམས་ཡོད་འགྲོ་གི་ཅི་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་ཡེ། ཨོ་ཡ། དེ་འདྲ་关注ཤ་གངས་ལ་མེ་ཏོག་དེ་འདྲ་关注ཤ་ཁམས་པ་ཧྲ་ཡེ་དེ་འདྲ་关注ཤ། དར་རྒྱས་བསོད་ནམས་དེ་འདྲ་关注ཤ་ཁམས་སྡེ་དགེ་དེ་འདྲ་关注ཤ་ཉི་མ་དེ་འདྲ་关注ཤ་ཤོང་ནི་མ། 榜一榜二榜三榜四དེ་འདྲ་关注ཤ་ཤོང་ནི་མ་谢谢你们ཁ་དྲོ། 榜一榜二榜三榜四榜五གི་ཡ་ཏོ་དེ་ལ་མི་200 200གི་关注ཅིག་བརྗེ་རོགས་དུ་ཁ་དྲོ། ཉི་མ་ཨ་ལོ་ཉི་མ། རྗེ་གི་མ་རྗེ་གི་ཉི་མ་ཨ་ལོ་ཐུག་རྗེ་གི་མ། ད་རེས་ན་དགའ་སྟོན་ཆུ་རུད་མེད་ན་གི་གྲོ་སང་གི་མ་ལོ། མ་རྗེ་མ་རྗེ་ཨ་རོ་ད་རུང་ཤེས་མི་ཐོག་རྗེ་བོད་ཉི་མ་ཨ་ལོ་ཚོ་མ་རྗེ་གྲོ་གིན། ཤེས་སེ་ཟི་ཏ་རིག་མ་ཚ་དགོས་ལེ་མ་ཕུ་འདི་ནང་ལ། ད་ཁྱོད་ཕ་རི་ཆུ་ལྟ་གི་མ་གི་ན་ཡོད་གོ། དངོས་གནས་དྲང་གནས་ལ་རྒྱ་མ་ཡང་། ཁྱོད་ད་སེ་མི་ཉན་རེད་འདོད་ཀྱི་དྲ། ད་སེ་ཁྱོད་ཏ་རེ་ཡོད་བ་བུ་སོང་ལེ་རེད། ད་རེ་ཐུག་ཐག་ཤི་ཤོན། ཁེ་རི་ཕོ་རི་རེ་ཅོ་རི་ཁོ་རེ། ཁྱོད་ཨི་ཨི་ལི་ཁྱེད་ན་ལ། ལ་བསྡད་ཡོད་དུ་སྐར་མ་རེ་རེ་ཚ་སྐར་ཆ་40ཚ་ཡོད་དུ་བསྡད་ཡོད་དུ་དེ་ཁོ་ཧྲི་ལི་ཡོད་དུ་ལེ་རེད། དུས་ཚོད་ཚོ་འུ་རེ་ཀ་ཆ་དུ་ཡག་གི་ཉན་རྒྱ་ཞིག་དུ་ལེ་རེད་མེ་ཡོད་ཧྲི་ལི། ཨར་གི་ད་རུང་ཁྱི་མི་བོད་ཉི་མ་ལ་མ་རེད་ད། ད་མ་རྗེ་ད་གི་རེད་དེ་བོད་ཉི་མ་ལ་རེད་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། རེད་དེ་རེད་ད་གོ་བརྗེད་མི་དགོས་བརྗེད་མི་དགོས་ཤེས་མི་ཉི་མ་ལ་བརྗེད་མི་དགོས་ད་དངོས་པོ་ཁེ་ཚར་ད་རེས་རྩེད་མོ་མི་དགོས་གི། ཁོ་རེ་ཁྲིན་ཧྥ་ཤིང་ལི་ཧྭ་རེ་རེ་བྲིས་ཏེ་ཀྲིན་ཤིང་ཧྭ་རེ་རེ་བྲིས་ཐེ་བཟོ་དེ་རེད་ལེ། ཤེས་ན་ལོ་མ་ཐེ་མི་ཤེས་ན་ལོ་མ་ཐེ་སོང་གི་ཨ་ཨུ་ཞིན་ཅོ་བཟོ་དེ་གི་ཟེ་བྲིས་བོ་རེད། བོད་ཉི་མ་ལོ་ཚོ་ཨུ་ཞིན་ཅོ་བཟོ་དེ་གི་ཟེ། ངས་སུ་བྲིས་དགའ་སྒྲོན། ངས་སུ་བྲིས། ཁྱོད་ཀྱིས་བྲིས། ངས་འདི་ཁྱོད་ཚོ་བྲིས་རེད། ཨ་རོ་ཁོ་རེ་ཁྱོད་ཉག་བྲིས་ཡོད་ལོ་ས་ཡོད་ཟི་སོ་ལ་ཏོ་ཡག་གི་ངོ་ཚ་ཞེ་ས་རོ་ཁྱོད་ལ། ལོ་ས་གི་ང་ཁེ་ཚེ། རྩ་བ་དོ་ཁོ་རེར་རྒྱུར་ཅི་ག་རེ་ཆེ་ཁ་དྲོ་འདྲ་ཞིག་ཚང་མ་ཡང་མ་ག་བྲིས་མི་ཆོག་དེ་ནས་སང་ནང་ཅི་གཏོང་འདོད་ཀྱི་རེད་ད། ཨ་རོ། མ་རེད། ནའི་ད་ཟེར་ས་ཁྱོད་ངས་ཅི་ཟེར་གོ་ར་ར་མ་རེད་ག་ཁྱོད་རི་ཁ་གཙང་ང་གཏོང་ལེན་ཡག་པོ་རྒྱོབ། ཨོ་ཉི་མ་ལོ་ཚོ་སྐད་ཆ་ཅི་དྲིས་ཤོད་ན་ཐ་ཐ་ཕི་ཤོད། ཨོ་ཡ། དྲི་གི་ཆོག་ནི་བདག་ལྟ་རེད་ཡོད། རྫོགས་ཀྱི། ད་གི་ར་གི། དྲི་གི་ཁོ་པ་མཆོག་བདག་ལྟ་རེད་ཙིང་། རྫོགས་ཀྱི། རྫོགས་ཀྱི། ངས་ལས་མ་ཁར་གི་ཤེས་ཀྱི་ལུས་རེ་ལོངས་སུ་ཟ་གི་པ་ཏེ་ཏེ་མ་ཙ་རེད་མི་འགའ། ཉི་མ་ལོ་ཚོ། རྫ་དགའ་རེད་ཚ་དུ་ཤེས་ཚ་རེད་ལྟས་ངན་ཁར་གི་ཆུ་དྲི་གི་དེ་དེ་ག་ཁོས་སུ་རེད། རྫ་དགའ་འོ། ཡག་མོ་མཛོད་ཡག་མོ་མཛོད་བོད་ཉི་མ་ལོ་ཡག་མོ་མཛོད། བ་དུ་ཆི་པོ། བ་ཆི་བ་ཆི་དྲན་དུ་བ་ཆི། ཟླ་དགུ་རེད་ཡོང་། གར་ཡར་ལོངས་དུ། དེ་ངས་བཀྲ་ཤིས་པ་བྲིས་ཟེར་དུ་ཡར་ལོངས་མ་ཟེར། དེ་བཀྲ་ཤིས་པ་བྲིས་དེ་ཚོད་ལྟ་བཟོ་ཤེས་བཟོ་ཤེས་ལྟ་བྲིས་གི་མ་ཡིན། ཡར་ལོངས། ཟླ་དགུ་ཅི་རེད་བསམ་གི་ཡག་མོ་མཛོད་ཡག་མོ་མཛོད། ཡ། ཟླ་དགུ་དུ་ཅི་རེད་བསམ་གི་ད་ཡག་མོ་མཛོད་བ་དུ་ཆི་པོ་ཧྥ་ཧྲི་ཀུན་པོ་ཅི་མེ་ཏོག་ཆོག་གི་ཡོད། དེ་རྫ་རྒྱུ། བསྟན་པ་བྲི་གི་རེད་དེ་སུ་བྲི་གི་རེད། ཁྱོད་ཡིན་ནས་འོ་མེ་ཏོག་ཤི་སོང་འདི་སྐུ་ཁུར། ཕི་ཡི་ཙི་ཆུ། ཁ་ནོར་སོང་། ངུ་ནས་བྲོ་ནས་འདྲ་ཤ་ཚ་མོ་རེད་ཟེར་ཏེ། ངས་ཡོང་ནས་གྲུབ་པ་ནང་མི་ཟེར་ས་ཡ་ཁུར་འགའ་འདི་འདྲ་མི་བྱེད་ཁ་རེད། རྩེད་མོ་ཟེར་བསྟན་པ་བྲི་གི་རེད་སུ་བྲི་གི་རེད། ཉི་མ་ལ། བསྟན་པ་ཁ་གི་ས་མ་བསྡད་ཆ་ཡིན་ལེ། དགེ་གི་རེད་ཤེས་མི་རྣམ་པ་དགེ་ཤོག་ངུ་ནས་བྲོ་ནས་དགེ་ཤོག་ངས་ཁྱོད་ཅི་འདྲ་བྲི་གི་རེད་གི་རེད། དགེ་ཤོག་མ་རེད་ཨ། ངའི་བུ་མོ་འདི་ཡོད་གོ་ཡིན་བསམ་སོང་ཡོང་འདྲ་ཕུ་སོང་སོང་བྱས་དེ་ཟ་ཁུར་ཆུ་ཟེར་ཤོག་ག་བསྟན་པ་ཨེ་ཡིན་བསྟན་པ་ཨེ་ཡིན་ད་མི་ཟེར་ཁ་མེད་རེད་དེ་ད། བོད་ཉི་མ་ཨ་ལོ་ཚོ་རྩ་ཞིམ་པོ་གཡང་ཁོག་ལོས་ཀྱི་ས་ཁོག་ངན་པ་ཙི་རེ་རལ་སྐྱེས་མ་མི་ཚོ་ཁྱི་ཤ་ཤ་གི་མི་ལེན་མོ་རེད། བོད་ཉི་མ་ཨ་ལོ་ཚོ། ངོ་མི་ཐེ་མ་བཞིན་ངས་ཁྱོད་དྲི་གི་ཅི་འདྲ་རེད་གཉིད་ལམ་ནང་རེད་འདྲ་རེད། ང་གཉིས་གཉིས་ངོ་མི་ཐོས་མ་བཞིན་ངས་དྲི་གི་ཅི་འདྲ་རེད་གི་གཉིད་ལམ་ནང་རེད་འདྲ་རེད། ཁྱོད་ལ་མ་ཀར་ཁ་ཚ་བ་ཐ་ཤི་ལེ། ཉི་མ་ལོ་གཉིས་ཀྱི་མཚམས་ཀྱི་བདེན་པ་ཤོད་ཁྱོད་རེད། བ་ས་ལ་བ་ས་ལ། ཨ་རོ་ཡ། ཡ། གཉིས་པ་ཅི་དེ་ནི་བྲིས་ཤོག་འདི་ཁོ་རྩ་ཐོག་ཡག་མོ་ཅིག་མ་ལེན་ན་ང་མ་རྩ་ཕུ་འདི་སེམས་ཐག་ཆོད་མི་ཆོད་དྲང་མོ་ལས་སུས་ད་གོ། བོད་ཉི་མ་ལོ་ཚོ་ད་ང་དགའ་མ་དེ་སེ་ང་མི་དགོས། ང་ས་མ་རྩ་རྩེ་རན་ལེ་མ་ཨ་སུས་ང་རན་ལེ་མ། པ་ནོ་རེད་ལེ་རེད། རྒྱ་ལ་ཀ་སི་ང་གཉིས་ཁ་ཁོག་རེད་ན་ངུ། ཧོ། བོད་ཉི་མ་ལོ་ཚོ་ནི་མི་སེ། ད་ལྟ་ང་གི་མི་དེ་ཁྱོད་རེད་རེད་ལེ་ཡ། དེ་ཁྱོད་རེད་ད་ཡ་ཁ་སྣ་འདུག་ཡ་ཁ་རྡོ་མ་ཁ་སྣ་འདུག་མ་ཁ་རྡོ་མ་འདུག་རེད་ལེ། ཉི་མ་དེ་རིང་ནས་འགོ་བཙུགས་ཁ་ལྷ་ཚི་ཁྱི་མ་ཅག་ཚི་ཕི་ཤི་རྒྱུ་མ་ལོན་པ་གྲི་ཁ་མ་ཆོད་བསྡད་ཟེར་མ་བྱེད། གྲོགས་པོ་བསྟན་པ་དགའ་ན་གྲོགས་པོ་བསྟན་པ་དགའ། གོང་ཁྲི་པ་དེ་དགའ་ན་གོང་ཁྲི་པ་དེ་དགའ། ཐོག་འདྲི་སེ་ཁྱོད་ཀྲུང་ཤིང་ཧོ་གཅིག་དེ་ཡིན། ཝེ། སུ་དགའ། གྲོགས་པོ་བསྟན་པ་དགའ། དེ་ནི་ལྟས་ངན་ངས་དྲི་གི་རེད་ཟེར་ཅི་ཟེར། དེ་ཡིན་ལེ། ཁྱོད་གྲོགས་པོ་བསྟན་པ་དགའ་དྲི་གི་ངས་དྲི་གི་རེད་ཟེར། ཁྱོད་གྲོགས་པོ་བསྟན་པ་མི་ཁ་རྒྱལ་སྨ་ཕ་དུན་ལ་རེད། ཁྱོད་གྲོགས་མི་རྫོ་སྡོད་ཟེར་རུ་མ་བསྟན་མ་ཚི། བོད་ཉི་མ་ལོ་ཁྱོད་རང་ཁ་ཅན་ཆི་ངན་མ་འཕེན་གོ། དེ་ང་གི་དེ་འདྲ་མི་བྱེད་སོ་ཁྱོད་སྐད་ཆ་བདེན་པ་བཤད་ཟེར་ལ་གོ། ཨ་ས་མ་ཁྱོད་མ་ད་ནི་ནག་མོ་མགོ་བདེ་གྲོགས་མོ་ཡོད་རེད་ཡ། ང་ཨ་ཞ་སྐལ་བཟང་ག་ན་སོན་ན་བུད་མེད་ཀྱི་ཐག་ཆོག་མ་རེད་དེ། ཁྱོད་ཡིན་མཚན་ཞིག་མེད་ནོ་དགོང་དྲི་ཟིག་གི་དྲི་གི་གི་ཆོག་གི་ཟེར། ད་ཁྱོད་འོན་གྱི་ཐག་གི་དེ་མ་གཏོགས་ཅི་ཡོད། དེ་ནི་སེམས་པ་བདག་རེད་སོང་། བོད་ཉི་མ་ལོ་ཚོ། ཡ་དེ་ནས་གསུམ་པ། གསུམ་པ་ན་ང་སྐད་ཆ་བདེན་པ་བྱོས། ད་རེས་ཁྱོད་རེ་རྩེད་མོ་མ་རྩ་རྫོགས་མ་ཡང་མོ་དྲིས་ཉི་མ་ལོ་ཚོ་མཛོད། ང་ཚོ་ཕི་སྐད་བརྗོད་དུ་ཁྱེད་གཉིས་ཕངས་ཚར་ཕངས་ཚར་དུ་སྐད་ཆ་བཤད་ནས་བདེན་པ་བཤད་གི་རེད། ངེད་གཉིས་ཀྱི་ཕི་ཁྲིན་ཧྥ་ཡག་མོ་ཅི་འདྲ་བཙལ་ཐེ། འོ་ཡ་དེ། རེད་དུ་མ་རེད་ཤེས་མི་རྣམ་པ། གྲོགས་པོ་བསྟན་པ་མིན་ལིག་གི་མི་སེར་གི་སེམས་ནང་ལ་མི་གཞན་དག་ཨ་ཡོད་ད་གོ་ཁ་ཚང་། ཡག་པོ་རྫི་ཆུ་སྣ་ཁ་དུ་ཡ། གནས་མི་མེད། ཡ་དེ་ཅི་ཤེས། འཇུན་ཐང་འཇུན་ཐང་གི་ཀྲིན་ཤིན་ཧྭ་དེ་ཅི་ཡིན་ཟེར་ན་མ་འོངས་པ་གྲོགས་པོ་བསྟན་པ་ཁྱེད་གཉིས་ཚེ་རུ་རེ་ལི་གི་རེ་བ་ཡོད་དོ་ཨང་གནས་སྐབས་དགའ་རོགས་བསམ་མ་ཡིན། ཅི་ནས་མཛད་གི། གྲོགས་པོ་བསྟན་པ་དམར་དམར། I come to vibe. I come on a country body. You come to ala binine vibe. གོ་དེ་ཁྱོད་ཚོ། གོ་མ། ངས་ད་རྒྱ་རྒྱ་ཡིན་འདྲ་ཁྱད་དུ་བཞོ་དེ་ཟིན་ཕི་ཡོད་མེད་ཕྱི་རྒྱལ་ཁ་རོག་ཏུ་བཞོ་མེད། གོ་སེ་མང་གི་གནས་མ་བོད་སྐད་གཙང་མ་བརྗེད་ཡོང་ལྷག་པར་དུ་ཕ་ཡི་སྐྱིད་པ་གི་སྐད་བརྗེད་གོ་དུ་གོ་སེ་མང་གི་ཕྱི་རྒྱལ་སྐད་ག་གོར་འཇའོ། ལུས་ཡོད་མ་ལོ་ཚོ་ནི་མི། ཕི་ཡོད་ཚོ་བསྟན་ཅིག་ངས་སེ། ཨོ་ཁམས་དེ་གྲོགས་པོ་བསྟན་པ་མན་མེ་ཆུང་ཚོ་ཨ་ལ་བའི་གང་ཁྲི་པ་དེ་ཡི་ཁ་ཨ་བའི་སི་ནི། ནོ། ལྟད་མོ་ཚེ་མ་འོངས་པ་གྲོགས་པོ་བསྟན་པ་ཁྱེད་གཉིས་མི་ཚེ་གཅིག་ཚེ་རིང་གི་རེ་བ་འདྲ་ཡོད་དོ། ཨང་གནས་སྐབས་ཙང་ད་ཅི་རེད་གང་རེད་ཅི་ཡག་ནི་ཡར་སྡོད་ནི་རྐང་པ་ཡིན་སེམས་ཁ་འདྲ་སེམས་ནང་ཚོར་སྣང་ཡོད་སེམས། ཡ། དེ་རེད་ལ། ཅུར་ཁ་མ་ལ་ན་གཉིས་སུ་རྒྱལ་མ་རེད་ན་དགའ་རུ་མི་རྒྱུ་བསམ་ལུགས་སོང་ལ་ཡོད། དེ་ཅི་ཚ་མི་ཚ་ཚ་ཟེར་དེ་ད་ཅི་ཅི་མི་འགྲིག་བཟོ་དེ་ཅོ་དེ། ཚ་དེ་གོང་ཁྲུ་པ་དེ་རེད་བཟོ་ཉོག་མ་ཁུ་བསྟན་པ་མ་ཁུ། བསྟན་པ་མ་བསྟན་པ་ཀ་ཀ་འོ་ཟེར་གོ་ཅི། དེ་ཡི་མ་ལ། གོང་ཁྲུ་པ་དེ་བཙལ་ཡོད་འདི་ཉིན་གང་ཐོ་ར་བཙལ་བསྟན་པ་བཙལ་ཡོད་འདི་མཚན་ཐོ་ར་བཙལ་དེ། ཉི་མ་ལ། ཁ་ཕོར་ཅི་བཤད་སྡོད་རྒྱུ་ས་མི་ཁུར་འཇང་ཡོང་ཚ་ལེ་རེད་ད་འདི་ཉི་བདུད་མོ། རེད་ན་ཡང་མོ་རེད། ཉི་མ་ལ་ཚོ་རེད་རེད་གི་ལེ་རེད་པ་ཡང་། མི་རེ་རེ་ཡིན་ན་ཡང་མོ་རེད་ན་དགའ། ཨ་ཤི་ཙུང་ཟེར་ལེ་ཅི་ཟེར་གོ་བ་ལེན་མ་ཐུབ་ཁྱོད། འོ་ད། ད་ཅི་བཤད་ཀྱི་མེད་ཡ་ཞིག་བྲིས་ཚར་རོ་གོ་བ་ལེན་མི་ཐུབ། ཁ་ཚ་ཕེ་དེ་ལས་ཨ་ཁ་རིན་ན་ཚོ་ཤིང་འདི་ན་ཚ་མི་ཤེས་དེ་སྐུ་ཚེ་མོ་ཁ། 不是真心话，他就不说了，他我也没办法呀，对。དེ་འདྲའི་关注兄弟们，དེ་འདྲའི་关注ཡང་དགའ་དྲན། དེ་ཉི་མ་ཨ་ལོ་ཚོང་རེད་ལེ། སེམས་ཅན་ལོ་གཅིག་ཁྱོད་དགའ་དགའ་བྱས་ཡོད་ན་ཁྱོད་ང་ལ་དུས་ཚོད་ཁང་པ་ཨ་ཡོད་བློ་ཁ་ཨ་པ་རྫུས། ཅི་ཟེར། ད་ཏི་ཁ་གོ་ཕ་སྐད་གོ་སོང་། ད་ཆོག་ཆོག་དྲི་ལན་ནི་ཆོག་དྲི་ཡོང་མིན་ན། ཁྱོད་རྫོང་ལ་ཡིན་ད་འོ་ད། ཁྱོད་དགའ་སྒྲོན་ཁྱོད་སེམས་གཅིག་བློ་གཅིག་ཁྱོད་དགའ་དགའ་བྱས་ཡོད་ན་ཁྱོད་དགའ་སྒྲོན་ལ་དུས་ཚོད་ཨེ་སྤྲད་ཁྱོད་གོ་སྐབས་ཨེ་སྤྲད། དེ་ལོས་སྤྲད་ཉག་དེ་མི་དགོས་ཤ་ཉེ། ཚེ་རིང་གི་ཁ་རོག་རྩེད་མོ་ཟིན། པེ་ཚ་སེམས་སྡུག་ཅིག་དགའ་རེད་བ་ཡོང་། དགའ་སྒྲོན། ང་གཉིས་ཁེ་ཚ་རེད་ལེ། ཡ། དང་པོ་ཆི་དེ་ནི། ད་དགའ་སྒྲོན་ཁྲིད་ཁྲིད། ཀྲིན་ཤིན་ཧོ་ཁྱེད་ལ་ལ་བྲིས་ཡ་རེད་ཅི་ཤེས་མ། ཚུལ་ཡི་ཅི་རེ་རེ་བྲིས་དུ་ཕུད་བྲིས། བྲིས་ཤོག་བྲིས་དངོས་གནས་དྲང་གནས་བྲིས་ཤོག་ཁྱོད་བྲིས་དངོས་གནས་ཁ་རི་ཁ་ཐོག་ཤེས་ཨང་། ཝང་ཡིན་གང་ལ་ཡིན་ཏོ་ལ་དེ་འདྲའི་ཀོང་ཀྲོ་ཅི་རྒྱལ་བ་ཤེས་མི་རྣམ་པ་ཀྲིན་ཤིན་ཧོ་སྐད་ཆ་དྲི་ཨ་རེ། རྩེད་མོ་ཁ་ཚང་ཕྱི་པོ་ལྟད་མོ་ལྟ་སྡོད་རྒྱུ་རེད་ཁོང་རྣམ་པ་བཀའ་དྲིན་འདྲ་པང་ཡིན་པང་ཨང་ད་སོ་ཚང་མ་ཀོང་ཀྲོ་རྒྱོ་ཨ། ཉི་མ་ལོ་ཚོ་རྒྱ་མོ་ཚོ། ཡ་ད་ཅི་ཚོ་བྲིས་དེ་ཡ། ད་ངས་ཁྱོད་ཙིག་དྲི་རེད། བྲིས་ཤོག་བྲིས། ད་དེ་ཉིད་ཕི་གེ་རྒྱ་དོ་སོགས་བཟོས་འདུག་དེ་ནས་ཁྱོད་ང་སྲིང་མོ་བྲག་ལ་རྒྱར་ཁྱོད་འཇུག་པ་ཁྱོད་ལང་གི། སྲིང་མོ་བྲིས་བཞག་དུ་འཇོག་པ་ལོང་གོང་། ཁྱེད་ཚོ་གི་ད་ད་འདྲེ་ཁ་མཚར་རྩེད་མོ་བཟོ་དེ་ནས་ཁྱེད་ཚོ་གི་ད་སྐད་ཆ་རེ་བཤད་ན་རེད་ལེ། ད་སྙིང་སེམས་བར་ལ་མི་སྐད་ཆ་བཤད་མ་ཆོག་ལེ་རེད་ན་ཨོ་དེ་འདྲ་འདྲ་རེད་འདུག་ཁྱོད་ད་སུན་སྣང་ལ་ཚོར་སྣང་ཁྱེར་སྐྱེན་གི་ཡ་འཇུག་པ་འདི་ཆ་ཤོང་གི། ད་བོ་མི་དྲི་ཐེའུ། འཇོག་པ་ཆ་དྲ་ཤོག་མང་གི། འཇོག་པ་ཆ་དྲ་ཤོག་མང་གི་ད་ནི་ཁྱེད་དེ་གོང་དྲོ་པ་དེ་གི། ཕི་ཀ་ན་དེ་འགྲན་བསྡུར་རྒྱལ་ཚར་དེ་ངའོ་ཕང་དེ་ད་དེ་རིང་བཟང་དེ་དགའ་སྒྲོན་ལ་སྲིང་མོ་རྫོགས་ཀྱི་རེད་དེ་ལས་སོང་སེམས་ནང་དེ་དྲན་གི། ཨ་ཁོ་བུ་མོ་གཅིག་ལ་མ་དགའ་དགའ་བཟོ་ས་རྙེད་མ་ཐིག་ད་དགའ་ལོ་མ་ཐིག་དྲན་འགྱོད་པ་ཤོག་མ་ཞུ་ནི། ཆེ་མང་གི། ཁ་ཕོར་པེ་ཙི་ཤག་ཤག་གི་དགའ་དྲན་སེ་སྡུག་གི་མ་ཅི་ཤེས་མ། ཁུ་རུ་ཁ་ཕོར་ཤ་གཏོང་བཟོ་དེར། ཡ། ངས་ཁྱི་ད་གསུམ་པ་བྲིས་ཤོག་ཡ་ཡ། དེ་གསུམ་པ་འགྲོ་བའི་ནི་ད་ངེད་གཉིས་ཕར་ཚུར་ཆ་ཚོ་གི་དོ་གཉིས་སེམས་ཀྱི་སྐད་ཆ་བཤད་ན་དེ་འདྲ་གི་དགའ་ད་སོ་ཡང་ཡང་མིན་ན་འདྲ་མི་འདྲ་ཆ་ཚོ་གི་དོ་ད་ཡིན་པ་གི་ད་ཆ་ཚོ་གི་དོ། སྐད་ཆ་བཤད་ལ་དགའ་ཚུལ་ན་ག་རེ་བྱེད་དུ་བཅུག་ལ་ན་མ་ཚོ་ལ་གི། ཆུང་ན་ཟེར་ཐོག་གི་ད་རེ་ཆུང་ན་ཟེར་ཐོག་ང་ཆུ་མི་ཤེས་དོ་ང་གཉིས། སྐད་ཆ་བདེན་པ་ང་གཉིས་ཕན་ཚུན་ལ་ཆུ་ཚོ་གི་རོ་འདྲ་མི་འདྲ་གི་དོན་དག་ནི་ངོ་མ་ཚད་དུ་བཤད་རིན་མ་མྱོང་། དེ་ང་ཚོ་བ་ཆུ་དང་ངི་ཆི་ཤེས་འདུག་ངི་ཡོང་མི་ནི་ང་གཉིས་སྔོན་མ་ཤེས་མྱོང་འོ་ནི། དེ་འདྲ་འདྲ་བཤད་ག་འགྲོ་སོང་རོ་ས་ང་གཉིས་གཉིས་སེམས་ཀྱི་པ་སྐད་ཆ་དེ་འདྲ་འདྲ་བཤད་ག་འགྲོ་སོང་རོ་ས་ཆུ་འགྲོ་འོང་རོ་ཚོ་ནང་ལ་ཚོ་ལ་གི། རེད་ལ། ཚོ་ནང་ལ་ཚོ་ནང་ལ་ད་ང་གཉིས་གཉིས་སེམས་ཀྱི་འདྲ་བ་བཞག་ཆ་རེད་དེ་གཉིས་སེམས་ཀྱི་སྐད་ཆ་བཤད་དེ་དེ་ཚོ་ནང་ཆེ་ཡ། ཨ་ཡ་གཉིས་སང་། མི་ནས་འགྲོ་ལེ། ཁོ་ཟེར་གི། དེ་ཟེར་ཡོད་ད་དེ་ཟེར་ཡོད་ད། ཡོད་མོ་རེད་གི་ཚང་མ། ཡ། བྲིས་ཤོག་ད། ཡ་ཡ། དེ་སྤྱིར་བཏང་འགྲོ་གི་དེ་སྔ་འགྲོ་ནི་ཆུ་ལ་ད་ཆུ་ཚོ་གི་དོ། མི་ཚེ་སྐྱེལ་མེད་ཐོག་རེད་ཚོ་ཆུ་སྐྱེལ་ཐོག་རེད་གི། ཆུ་མི་ཚེ་སྐྱེལ་ཚ་ཐོག་རེད་ཚོ་སྐྱེལ་མེད་ཐོག་རེད་གི། ཆུ་ཚོ་ལ་ཨོ་གོང་ཁྲོ་ཚོ་སྐད་ཆ་ཅི་མི་ཤེས་མ་ཐི། བདེ་མོ་བསྟན་ཆུ་བདེ་མོ་བསྟན་ཆུ་མེད་མི་ཡིན། དེ་ཚོ་ལེ་རེད། རེད་རེད་རེད། ཨོ་ཡ་ཡ་ད་ང་ལ་མིན་ནི་རྒད་པོ་ཤ་ལ་ཁ་ལ་མིན་ནི་དེ། ཡོད་ར་ཡོད། རེད་རེད་རེད་ཡོད་ལེ་རེད། ང་ཚོ་རྩེད་མོ་མ་རྩེ་དུ་འཇམ་དབྱངས་ཀྱི་དྲ་ཐོག་ནས་ནང་མོ་མི་འདུག་འདུག་ར་བཟོ་ཅི་མགོ་གཡོག་སོང་གི་ལེ་མ་རེད་དེ་གོ་ཁུ་རུ་ཡག་པོ་ཞིག་རེད་དྲན་ད་རེས་སྐད་ཆ་བདེན་པ་ཡིན། ཉི་མ་ཨ་སི་ནས་ཚ་མང་པོ་གནས་མེད་ཟེར་ཡིན་ངས་ཁྱོད་ཡ་ཅོག་གནས་ཀྱི་མེད། མི་ཐུབ་པ་བཞེས་གཏོང་མི་བུ་བུ་མོ་སུ་ཡིན་ན་མང་ཆེ་ས་ཅིག་ཏང་ཧྲན་ཡིན་འདུག་ར་བཟོ་འགྲོ་དེ་ང་ཚུད་པ་གྲོང་ས་དུ་བོད། རེད་རེད་རེད། ང་སང་རེད་དེ་ར། ཨོ་གཞི་རེད་དེ་ཡ། གཞི་རེད་དེ་ར། དེ་ནས་སྐད་ཆ་རྗེས་མ་དེ་ད་བཟོ་གི་ལེ་དེ་ཁྱོད་དེ་སོ་སྒོ་ས་ལ་དེ་སོ་འགྲོ་འདུག་དེ་དེ་ནས་ཁྱོད་ཀྱི་ད་སྒོ་ས་ནས་ཁོ་རང་ནས་བཟོ་གི་ལེ་རེད་ལེ་རྒད་མོ་ཉོ་རྒྱུ་ས་ག་འདྲ་དེ་ནས་ང་གི་རང་གི་རྒད་མོ་དེ་མིན་ས་སྒོ་ས་ནས་ཉོ་རྒྱུ་དེ་འདྲ་གི་སུན་སྣང་ཚུར་སྣང་འདྲ་ད་བསམ་ཚུལ་འདྲ་དྲན་ཡོང་གི་བདེ་འགྲོ་སྲིད། དེ་ཡག་པོ་ཁྲིད་ཁྲིད། ད་སོང་ཚོགས་ཟིན་ན། ད། སྐད་ཆ་བདེན་པ་ཨེ། སྐད་ཆ་བདེན་པ་ཨེ། ཁྱེད་ཚོ་གི་རོ་ད་ང་རང་ཚོང་བཞག་ན་ད་ལྟ་ཁྱོད་སྔོན་བྲིས་དེ་དེ་རེད། བཟའ་ཟླ་འོ་མ་གི་མ་ལ་རེད། རེད་རེད་རེད། བཟའ་ཟླ་འོ་མ་གི་མ་རེད། རེད་རེད། དེ་འོ་ལི་གི་རྒྱུ་རེད་གི་ཁྲུ་ནི་ངས་ཚོ་སི་ལོ་ད་མང་ཆེ་ས་དེ་ང་འདྲ་ཡིན་ན་ཚོང་བཞག་ན་སི་ལ་འགྲོ་མ་གི་མ་རེད་ཨེ་མ་རེད་ཡ། རེད་རེད་རེད། དེ་ཡིན་དུས་དེ་ན་ལ་ལོང་ད་ལོང་ཤེས་ཙ། འགྲོ་མ་མྱོང་ཟེར་ནི་རྫུན་ཤེས་རེད། རེད་རེད་རེད། ཐད་གཏོང་ལང་ཁར་ཞིམ་པོ་མ་ཡི། ཁོ་ཁ་ནང་ལ་སྣེ་ཚེ་འོ་ས་མ་སོང་ལ་ཤེས་ནི་རྫུན་མ་རེད། རེད་རེད་རེད། འོ་དེ་འདྲ་རེད། ཡ། ངས་མི་དྲན་ནི་ཡག་པོ་ཤེས་སོང་ད་ང་དགའ་ཐི་ལེ། མི་ཤེས། ད་ང་ཚོང་ཐི། ང་ཚོང་། མི་ཤེས་སི། ཨའི་ཁོ་བཀྲ་ཤིས་ཁོ་ཁྲིད་མོ་ང་ཡི་དགའ་སྟོན་གྲོགས་དུ་བོད་ཉིན་མོ། ངི་ནས་གྲོ་ནས་དགའ་སྟོན་གི་དོན་དུ་གྲོ་ས་ད་དྲིན་ལན་མི་ཡ་ཡ། ན་དེ་ཤོག་ཤོག་ཤོག་པ་ཁྲུ་སོ་གོ། པ་ཁྲུ་སོ་གོ། ངི་ནས་གྲོ་ནས་གོ། ཅེས་ས་མི་འགི། ད་མི་ཐོན་ནས་དེ་གི་ད་དེ། རྒྱ་ལ་ག་སི་ཁྱེད་གཉིས་ཕོངས་ནས་དེ་ནས་ནི་མི་དྲིས་ལེ་ཡ། ཆོག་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 དེ་ནི་མི་དྲིས་ལེ་ཡིན་གོ། ཆོག་ཆོག་ངས་སི་ཁེ་ཐེ་ན་དཔེ་དེ་ནང་བཞིན་གོ། ད་སྒྲོན་ངེད་གཉིས་ཁེ་ཐེ་ནི་ངེད་གཉིས་བློ་ཕར་འགྲོས་ཚུར་འགྲོས་ཟེར་ངེད་གཉིས་དེ་འདྲའི་བྲིས་འདུག་ཨ་འདྲའི་བྲིས་འདུག་ཅི་འདྲའི་བཟོ་བཟོ་ངེད་གཉིས་བློ་བཟོ་གྲོས་བཟོ་ཁྱེད་གཉིས་དྲིས་ལེ་ཡིན་གོ། ཅི་ཅི་ཅི་ངེད་གཉིས་བློ་བཟོ་གྲོས་བཟོ་གོ་ཆོག་དྲིས་ལེ། ཨོ་ཡ། དངོས་གནས་དྲང་གནས། བོད་ཉི་མ་ཤེས་གོ་ད་ཡིན་པ་ཁྱོད་ད་མ་རེད་ཅེས་པ་དེ་བཞིན་དུ་ཁ་ཤེས་གོ། བང་ཡིན་པང་ཨ་པང་ས་གན་དེ་ཀོང་འགྲོ་ཤེས་བྱུང་ནི་མ་བང་ཡིན་པང་ཨ་པང་ས་གན་དེ་ཀོང་འགྲོ་ཤེས་བྱུང་ནི་མ། དེ་གི་ལོ་མ་དེ་ཡ་ངས་གི་ཆ་ཆ་རྒྱག་གི་དེ། ཆ་ཆ་ཅི་འདྲ་རྒྱག་གི་རེད་ད། 现在不用说阿姨大卫买块啥加一起。 ཁོ་མི་ཤེས་མ་རྒྱག་གི་མི་རྣམ་པ་མགོ་གཙོ་ཡི་མ་རེད་བ་ཁོ། ཚང་མ་现在不用说啊。 ཁ་ཚ་ངའི་གྲོགས་མོ་ཡོད་སྐལ་ཕོར་ལྟ་དགོས་སྐལ་ད་ལྟ་ང་ཚོ་ག་ལེ་གི་ག་ལེ། ཁྱེད་ཚོ་དགའ་ཨ་ཁྱེད་ཚོ་དགའ། ཅུང་ཟིག་གུ་རུ་ཤེས་མི་རྣམ་པ་ཅུང་ཟིག་གུ་རུ་ཨ། ཕྲུ་གུ་རྣམ་པ། དངོས་གནས་དྲང་གནས་ཀྱི་དྲི་ཚིག་ཡིད་དེ་ཡོད་པའོ་ཁྲོ་ཨ་ཅག་ར་མ། ད་ཆི་རེད། 现在可以不差不多。 ཉ་ད་ཅི་འདྲི་དགོས་གི་རེད། རེད་མ་རེད་ད་མི་ཤེས། ད་ལྟ་རྒྱག་དགོས་སོང་། ཡོད་ཚོད་ཀྱི་དེ་ལས་ངས་ཚོ་རྒྱག་ན། ད་ལྟ་མ་བརྗེད་ད་ལྟ་མ་བརྗེད་ཤོང་དེ། གནས་དྲང་གནས་ག་མ་ད་ད་གུ་ག་རེ་ཤོག་འདུག་ཡིན་ཏེ་ཤོག་不用上。 རྒྱ་ཡོད། ངས་ནི་ས་ད་ཐང་ཆེན་ནི་དོ་ནི་ཨ་འདི་ད་གཏོང་མི་ཉུ་འདི་ད་ན་ཅ་ཡར་ལ་དེ་ངེས་པ་རེད་གི་དེ་རེད། ད་གུ་ག་རེ་ཤོག་ཅི་བས་ཤིག་ད་ཤོག་ཅི། ད་ས་ཤོག་ཅི་ལྟ་གི་རེད། ས་ཤོག་དེ་ལྟ་གི་རེད། དང་པོ་ཕི་ཐུས་ཚུར་ཤོག་ཅི་ག་རེ་བུ་དྲ་རྒྱལ་མ། འོ་ང་ཐོན་ང་། དེ་ནང་མོར་ཆེ་ཆེ་ཆེ་དེ་ལ་ར་ཤེས་ཀྱི་ག་གར། སྐད་ཆ་ཤོད་པོ་ནན་མོ་མ་དྲི་ཡ། འགོ་རྩ་དེ་འདྲ་ཉོ་གི་རེད། ངས་ཁ་ཉིན་གྲོགས་པོ་བསྟན་པ་ཁ་ཉིན་ཅི་འདྲ་རེད་འགོ་རྩ་ཉོ་ཡོད་ཤི་དེ་ལས། ཁྱོད་ཀྱི་ལྗོངས་ཡོངས་ལ་བཟའ་ཟླ་ཨང་གི་མང་གི་འགོ་རྩ་ཉོ་ཡོད་ཤི་དེ་ལས། རེད་དེ། རེད་དགོས་རེད་ཕ་སོ་མོ་མོ། འོ་ཡ་ད་ཤོ་ཨ། ད་ཅི་འདྲི་བཟོ་གི་རེད་གོ་ག་ར། ཡ། མ་བརྗེད་ཨ། ད་ལྟ་ལས་ཅི་མ་བརྗེད་ཨ། མ་བརྗེད་གོ། ཤེས་འདི། མ་བརྗེད་གོ། མ་ད་ཁོང་སི་མ་གི་ཕུན་དེ་ནོ་བོད་ཉི་མ་ལོ་ཐེམ་ད་ངས་ ཆེ་ནོ་རེད་ད། ཆུ་ཚད་ལུས་ཁོ་དེ་ཡ། 不用上 ཆེ་རེད། བོད་ཉི་མ་ལོ་སོ་གོང་ཁྲོ་པ་དེ་ལྟོ་གོ་ཤ་དོས་ཀི་ལྟད་མོ། ད་ལྟ་མ་བརྗེད། ད་ལྟ་མ་བརྗེད་ཨ་ཡིན། ཅང་ཡང་ཁྱོད་ང་སེམས་ནང་ལས་ཁོ་མེད་ཇོ་ཛོ་དུ་ལྟ་ཁ་ཚང་མ། ཉི་མ་ལོ་ཚོ་ད་ཁོ་ད་ཚོ་དུས་བྱེད་ཀྱི་མི་འགས་ཁོ་རེད། དེ་ཆུ་ཆེ་ལེ་ཡོང་གི་མ་ཟིན་ནས་འོ་ད་རེད་ད་རེད་ད། ད་ཤོག་ད་སྐད་མདའ་ནག་ཆེ་ནི་གི་ཉི་མ་ད་རེད། རྒྱོབ། རྒྱོབ། དངོས་གནས་དྲང་གནས་ཤེས་མི་ཐང་ཅིག་ཉི་མ་དུས་ད་རེད་ང་མ་ཡོད། ཉི་མ་ལོ་ཚོ་སྐད་མདའ་ནག་ཁ་ཆེ་གི་རྒྱོབ། བང་ཡིན་བང་ཨ་བང་ས་ཐང་ཆེ་ག་ལེ་ལ་ད་ཀོང་ཀྲུ་རྒྱབ། ཚང་མ་གང་གི་པ་ཙ་ད་དོ་ཁོ་རེ་རེ་རྒྱ་རོ་ཅིག་ག་གི་བཀའ་དྲིན། བོད་ཉི་མ་ལོ་ཚོ་མོ་ལྷ་རུ་རྒྱ་གར་སེ་འགྲོ་ཁོ་རེ། གང་ལ་མེ་ཏོག་གི་ནི་དོ་དགོང་ན་ང་ཐ་ཐུ་ལ་ངོ་སི་མང་གི་བོད་ཉི་མ་ལོ་ཚོ་མང་གི། 75000། ཨའི་ད་མ་བརྗེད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 ་མ་བརྗེད་མ་བརྗེད། མ་བརྗེད་མ་བརྗེད་ཤ་ཉེ་དགའ་དགའ་ད་མ་བརྗེད། དང་འགྲོ་ལ་ཚང་མ་གི་དོ་ཁུར་རྒྱ་དགའ་དགའ་ཅི་ཅི་ཐང་ནི་ངའི་ཚིག་གི་དེ་ནི་གྲྭ་དང་པོ་དེ་ལ་ཚང་མ་གི་དེ་ལ་དོ་ཁུར་རྒྱ་ཚོང་ལས་བཟོ་མི་རེད་ལེ་མི་རེད། ཚོང་ལས་བཟོ་མི་རེད་ལེ་ཚང་མ་གི་དོ་ཁུར་རྒྱ་དེ་ཁ་མ་བརྗེད་མ་བརྗེད་མ་བརྗེད། བོད་ཉི་མ་ལོ་ཚོ་མ་བརྗེད་ཁ་དྲོ་ཁ་དྲོ་མ་བརྗེད་མ་བརྗེད། བཀའ་དྲིན་ཆེ། གངས་ལ་མེ་ཏོག་ལ་དེ་འདྲའི་ཀོང་ཀྲོ་ཆུང་དུ་མ་མི་མགོ་4000་གི་མི་380་ཐམ་པ་གི་ཀོང་ཀྲོ་རྒྱལ་རབས་གངས་ལ་མེ་ཏོག་བཟོ་དུ་མི་བུ་མོ་དེ་ལ། ང་དང་ཕ་ཡུལ་གཅིག་པ་རེད། ཚོང་ལས་བཟོ་མི་རེད། གྲོགས་པོ་བཟོ་མི་རེད། བོད་ཉི་མ་ལོ་ཚོ་བུ་མོ་ཤ་ཚ་མོ་ཡོད་རེད། མོ་ད་ལྟ་ཧྥན་སི་6000་གྲོགས་ཚང་གི་མི་མགོ་ཧྥན་སི་7000་ཁ་ལ་ཤེས་ཁོ། ཧྥན་སི་7000་ཁ་ལ་ཤེས་ཁོ། གངས་ལ་མེ་ཏོག་གསུམ། གཉིས། གཅིག་ཡ། གངས་ལྷ་མེ་ཏོག་ཧྥན་སི་7000་ཁ་ལ་རྒྱོབ་དུ་ཤེས་མི་རྣམ་པ། མི་380་ཐམ་པ་གི་ཀོང་ཀྲོ་རྒྱོབ་དུ་རེད་འདུག་མི་380་ཐམ་པ་གི་གངས་ལྷ་མེ་ཏོག་ལ་ཁ་དྲོ། བོད་ཉི་མ་ཨ་ལོ་ཚོ་380་ཐམ་པ་གི་གངས་ལྷ་མེ་ཏོག་ལ་ཀོང་ཀྲོ་རྒྱལ་རོ་དུ་ཤེས་མི་རྣམ་པ། སོ་དུ་ད་གི་ད་ཅི་འཕྲོད་གི་མི་ཉི་མ་ཅ་ཡོད་ཡིན་པ། གཙོས་ཁོ་མི་300་གི་གཙོས་ཁོ་མི་300་གི་གངས་ལྷ་མེ་ཏོག་ལ་ཀོང་ཀྲོ་རྒྱལ་རོ། གངས་ལྷ་མེ་ཏོག་ལ་ཀོང་ཀྲོ་རྒྱལ་རོ། རང་ཁོ་འོ་མ་དུ་སྤྲི་གི་པང་ཨ། པང་ཨ་ཁམས་པ་ཧྲ་ཡེ་དེ་འདྲ་ཀོང་ཀྲོ། ཁམས་པ་ཧྲ་ཡེ་མི་200་གི་ཀོང་ཀྲོ་རྒྱལ་རོ། ཁམས་པ་ཧྲ་ཡེ། ཅང་ད་ལྷ་ཤིས་སེ་ད་ང་ཨ་རུ་བཟང་སི་ནང་གི་ཐུན་ས་འོ་མ་ཀ་སི་ནང་གི་ང་ས་ནང་རྒྱུ་ན་མ་ཁྲི་སྡོད་ཀྱི་ཆོས་རེ་ལེ་རེ་བང་སང་དེ་རེད་དུ་ཀི་ལེ། བོད་ཉི་མ་ཨ་ལོ་ཚོ་ཧྥན་སི་500་ཁ་ལ་ཡོད་རྒྱའོ་ཤི་མི་རྣམ་པ། མི་500་གི་དོ་ཁུ་རྒྱལ་གོ་རེ་མི་མགོ་4200་གི་བོད་ཉི་མ་ཨ་ལོ་ཚོ། གངས་ལྷ་མེ་ཏོག་ལ་ཡ་ད་ཀོང་ཀྲོ་ད་རྒྱ་ཡོད་ཤི་མི་རྣམ་པ། གངས་ལྷ་མེ་ཏོག་ལ་མི་200་གི་ཀོང་ཀྲོ་རྒྱུ་དེ་རེད་དེ་ཤེས་མི་རྣམ་པ། མི་200་གི་གངས་ལྷ་མེ་ཏོག་ལ། བང་ཡིན་གངས་ལྷ་མེ་ཏོག་རྫོགས་དེ་མི་དེ་གི་བཀའ་དྲིན་རེད། ད་དོ་དགོང་ཐབས་སྣ་ལས་མང་བཀའ་དྲིན་ཤ་ཚོ་ལ་ཚིག་བཀའ་དྲིན་ཁེ་སྡོད་རྒྱུ་དེ། བོད་ཉི་མ་ཨ་ལོ་ཚོ་བང་ཨ་རྫོགས་དེ་བང་སང་ད་ཁོང་རྣམ་པ་ཚང་མ་ཡོང་མ་གི་རྡོག་རྩ་གཅིག་སྒྲིལ་བྱེད་ཡོང་ཟེར་དེ་གི་བཀའ་དྲིན་རེད་ཨ། རང་ཁོ་དར་རྒྱས་བསོད་ནམས་མཛད་དགོས་ཟེར་དུ་ན་གཟི་ཆུ་མིག་བཞི་བ་ཁ་ཐོག་ཞོག་དེ་མི་ཆི་འགི་ལེ་ཕོ་ལྷ་དགྲ་ལྷ་གསོལ་རྒྱུ་ཅིག་དར་རྒྱས་བསོད་ནམས་མཛད་དགོས་དུ་དར་རྒྱས་བསོད་ནམས་མཛད་དགོས་དུ་མི་150་གི་ཀོང་ཀྲོ་ཅིག་རྒྱལ་རོ་དུ་ཤེས་མི་རྣམ་པ། དར་རྒྱས་བསོད་ནམས་ལ། གཟི་ཆུ་མིག་བཞི་བ་ཁ་ཐོག་ཞོག་དེ་མི་དར་རྒྱས་བསོད་ནམས་མཛད་ཀྱི། དེང་སང་ཉི་མ་གི་མི་100་ཐམ་པ་གི་ཀོང་ཀྲོ་རྒྱལ་རོ། ཉི་མ་གི་གུ་རུ་རིན་པོ་ཁ་ཐོག་ཞོག་དེ་མི་དེ། ཨོ་ཡ་དེང་སང་ནི་བང་ལེའུ་དེ་འདྲ་ཀོང་ཀྲོ། ཨ་རུ་ཁམས་པ་དེ་འདྲ་ཀོང་ཀྲོ་བྱུང་དུ་མ། བང་ལེའུ་གི་མིང་ཚིག་དེ་ངས་ཡ་མིང་དེ་ཡག་པོ་འབོད་ཤེས་མི་འདུག་རྒན་ལགས་དགོངས་པ་མ་ཚོམས། གྲྭ་རང་བདུན་པ་གི་ཡ་ཏོག་དེ་ལ་ཚང་མ་དགའ་ལས་གི་དོ་ཁུ་ཅི་ནང་རུ་ཁ་དྲོ་ཤ་ཉེ་དགའ་དགའ་ཚོ་ཉི་མ་ཨ་ལོ་ཚོ། མི་130་གི་ཀོང་ཀྲོ་རྒྱལ་གི་སྐ་བང་ཡིན་གངས་ལྷ་མེ་ཏོག་མི་130་གི་ཤེས་མི་རྣམ་པ། གངས་ལྷ་མེ་ཏོག་ཁྱོད་ངའི་ཧྥན་སི་ལ་རྫོགས་དེ་ན་ཉན་སི་སི་ལ་རེད་ཟེར་ཟིན་ལ་ཞུ་དུས་ཨ་བོད་ཉི་མ་ཨ་ལོ་ཚོ། 最后130个人可不可以给力？给力的话打个一一一一一，兄弟们。 མི་130་30་གི་ཀོང་ཀྲོ་ཅིག་རྒྱལ་རོ་དུ་བང་ཡིན་དུ་བང་ཨ་བང་སང་བང་སི་བང་བོ་བང་ལེའུ་གི་ཡ་ཏོག་དེ་ལ། བང་ལེའུ་གི་ཡ་ཏོག་དེ་ལ། ཁ་དྲོ་ཡང་ཤོ་ཤ་ཉེ་དགའ་དགའ་ཚོ། རྒྱུ་གི་འགྲོ་སོང་གཏོང་གི་མ་ཟས་གི་འགྲོ་སོང་གཏོང་གི་མ་ཉི་མ་ཨ་ལོ་ཚོ་དེ་ཚོ། འགྲོ་ལ་ཚང་མ་གི་ཡ་ཏོག་ཁར་རྒྱུ་དུ་ཤི་མི་ཐང་ཅིག་ ཞི་མི་25000་ད་ལན་ད་ཚང་མ་ཡིན་མ་གི་དོ་ཁུར་རེད་ཀྱི། དེང་སང་ངས་སི་གྲྭ་གཉིས་པ་དེ་ལ་དོ་ཁུར་རེད་ཀྱི། དེང་སང་ངས་སི་གྲྭ་གསུམ་པ་དེ་ལ་དོ་ཁུར་རེད་ཀྱི། ད་དེ་ངས་གི་ཕན་ཚུན་རྒྱབ་སྐྱོར་བ་ལས་རེད། ཚང་མ་ཡིན་མ་གི་དེ་འདྲ་གནང་རོགས་གཅིག་གི་ཞི་མི་ཐམས་ཅད་ཁ་དྲོ་རྒྱུ་ཐམས་ཅད། ཚང་མ་ཡིན་མ་གི་དོ་ཁུར་རེད་གནང་ཡོད་རོགས། གྲྭ་དང་པོ་གཉིས་པ་གསུམ་པ་དེ་གི་ཚང་མ་གི་དོ་ཁུར་རེད་གནང་ཡོད་རོགས། ཡིན་ཚད་མི་ཉན། ཝེ། དེ་ལས་འདྲ་འདྲ་བཤད་འོང་དུས་དོགས་རྒྱུ་ཡོད་མ། དོགས་པ་ཅི་རེད། ཕན་ཐོགས་ཡོད་རེད། དགའ་སྒྲོན། ད་ལྟ་དེ་སྐད་ཆ་དེ་ག་ན་དྲིན་ཚང་ཐུག་ཐུག་གོ། ད་ལྟ་དེ། འོ་དེ། ད་ཁོ་ཁྱིམ་ནང་ལ་བཟའ་ཚེ་རོགས་ཡོད་ལེ་རེད་དེ། སྐྱེས་པ་ཕོ་འཛོམས་མི་ཁོ་ཕྱི་ལ་འགྲོ་མི་རེད་ཟེར། ལང་ཏོག་ལང་བོ་རྗེས་ཚ་འགྲོ་སྲིད་པ་རེད་མ་གཏོགས་དེ། སྲིད་པའི་ལུས་ར་དཀའ་ཆུང་རེད་མ་གཏོགས་མ་རེད་མ་སྲིད་རྟ་ཡི་ར་ཆུང་ཅོ་མ་རེད་ཟེར་མི་ཁ་འདྲ་རྫས་ཡོད་མི་དེ། དེ་དེ་དེ། ཁྱོད་རང་གི་ཁྲིད་ད་ཆོག་གོ་ག་ཚད་རྒྱུ་ཉུ་རྫོགས་གི་རེད་ད། དེ་བྲུས། ང་གཉིས་བྲུས་བཟོ་ཅོག་རེད། དྲི་མའོ་དེ་འདྲ་དགའ་སྤྲོ་ག་ན་དྲི་རེད། བོད་ཀྱི་མ་ལོ་དེ་དགའ་སྤྲོ། ཆོག་གོ་ཐེ་མ་ད་རྒྱུ་དེ་རྫོས་ཁ་ལྷ་ཚི་ཁྱི་མ་ཅག་ཚི་ཤི་ཧོ་རྫོས། རྫོས་རྫོས་རྫོས་དགའ་སྤྲོ། ང་གཉིས་བྲུས་བཟོ་ཅོག་ཡ་ཡ་ཡ། ཡ་ཡ་ཡ། ཡ་ཡ། མི་རྒྱ་ཞིག་མ་ཚོ་དགོས་ས་མ་གི་ཤེས་མི་རྣམ་པ་མི་རྒྱ་ཞིག་གི་བཀའ་འགྲོ་རྒྱུ་ཨ། བང་ཡིན་བང་ཨ་བང་སང་བང་སུ་བང་། ཡ་ཡ་ད་ཅོ་ན་ཨ། ཡ། མི་རྒྱ་ཞིག་རྒྱ་ཞིག་གི་བཀའ་འགྲོ་རྒྱུ་རེད་དོ། དེ་ནས་ད་དེ་རིང་འགྲོ་སོང་དེར་ཆ་གོ་ཐེངས་མ་དེ་ལ་འཇོག་དེ་གི། ད་དེ་རིང་སོང་དེར་ཆ་གོ་ཐེངས་མ་དེ་ལ་འཇོག་དེ། ད་གཟི་སྐད་ཆ་དེ་ད་ངས་གི་ཁྱོད་ལ་ཁྱོད་ཚོ་གི་དོ་བཟའ་ཚེ་རོགས་ཨེ་དུ་ཁྱོད་སྒོ་ས་ལ་འགྲོ་དུས་དེ་ནས་དེ་ཚོ་ཁྱོད་ཚོ་གི་དོ་དགའ་རོགས་སྒྲིག་ལས་ཟེར་ག་འདྲ་དེ་ཚོ་འོ་སེམས་ནང་ནས་དྲན་མྱོང་ཟེར་ག་འདྲ་དེ་ཁྱོད་གི་ལམ་ཐོག་ལམ་ཐག་ལ་ཧོ་བཀྲ་མོ་མ་འགྲོ་འགྲོ་དུས་ད་ཏིས་ཏིས་ཁྱོད་མ་ཉོ་བཟོ་བཟོ་དགོས་ན་ཁྱོད། རྫོ་མི་ཧུ་ལ་འདྲ་རེད་དེ་ལས། ཡ་ཨོ་དེ་ཡིན་དུ་རྫོ་གི་ལ་རེད་ལས། ཡ་རེད། འདུག་འདུག་ད་ཆ་གོ་ད་འཇོག་དེ་ད། ཨོ། ད་ཅི་འགྲོ་མ་ཚ་མ་བས། ད་བོད་ཉི་མ་ཨ་ལོ་ཚོ་ར་འདོད་སོ་གོ་ཙི་ཀྲི་མ་ཚ་མ་ཕོ་ལེ། ཨ་མ་ལོ། ཙི་ཀྲི་མ་ཚ་མ་ཕོ་ལེ་ཨ། ཙའི་སེ། ཡ་དེ་ནས་དང་པོ་ཅི་ཡ་ད་རེས་སོ་རེ་མ་སི་མི་འདྲ་རེད། སུ་ཆགས་ཀྱི་རེད་ཁོ་རེ། ངོ་ཆགས་ཡོད། བ་ཡོང་ཁྱོད་དུད་འགྲོ་ཤི་དུས་མ་ཡོང་། ཆོ་གོ་བརྩེ་དུང་བརྩེ་དུང་མེད་པ་བརྗོད་དུས་སུ་བ་ཡོང་དགའ་སྒྲོན། ད་བརྩེ་དུང་མེད་པ་དེ་འདྲ་ནང་བརྒྱུད་པའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་རང་རྒན་མོ་དགའ་ཚ་མི་ནག་མོ་ཐོ་ཡོད་ཉོ་རྫུས། རེད་ར་དེ་ནས་ད་ཁྱོད་ཀྱི་བཟའ་ཚེ་རོགས་དྲག་སོང་དེ་ནས་ད་དུ་རོ་བའི་སོང་དེར་ཁྱེད་ཐོག་དེ་ཨ་བོ། རེད་ཡ་རེད་ཡ། ཁྱོད་ཀྱི་རྒྱུ་ས་ཁྱོད་ཀྱི་རྒྱུ་ས་ལ་ལོ་ཆེ་བ་ཆེ་བ་ལོ་50་བདག་པོ་ལ་བརྗོད་ཡོད་ཉོ་རྫུས། འདི་གྲོང་སྡེ་ཡ། ཁྱེད་མ་ཉེས་ཀྱི་མི་འདུག་ཨ་རེ་ལེ། སྐད་ཆ་དེ་ཤི་པོ་འགའ་འཇའོ། རྫུས་ཡ་དགའ་སྒྲོན། ཁྱོད་ཀྱི་རྒྱུ་ས་ལོ་ཆེ་ཡ་ཆེ་ཡ་ལོ་50་བདག་པོ་ལོ་ཁྱོད་ཀྱི་རྒྱུ་ཡོད་དེ་རྫུས་མ་ལོ། རེད་ལེ། དེ་ནས་ཡ་ད་དེ་དུས་སུ་ལོ་ཆུང་དུ་མི་ད་ནི་50་དེ་ཡ་ད། དེ་རྫོགས་ཤིག་མ་རེད་པར། དེ་ཅི་དེ། དེ་ཇོ་མོ་མ་རེད་ནི་དེ་རྗེས་སུ་ལ་བྱ་དགོས་ཇོ་ཉོ་ལོ་60་སུ་གཅིག་ལ་60་འགོ་སོང་ན་མ་ཟེར་ཟེར། དེ་ཧམ་པ་ཟ་གི་ཅི་གི་ཕི་མ་འགྲོ་ཡི། འདྲ་མ་ཟ་རེད་འདྲ། ཨའི་ཁོ་མོ་ལྷ་སོར་གི་ངའི་རུ་པ་འདིར་ཧྲི་ལི་མེད་ནི་སྐད་ཆ་དྲི་རྒྱུ་ནི་འགོ། ཉི་མ་ལོ་ཙམ། ཏན་ཏན་ཙ་ཨ་ཡི་ཅི་ཏན་ཏན་ཙ་ཞིམ་ནམ། ལ་ལན་འཇོག་གོ་བོད་ཉི་ མ་ཉོ། དངོས་གནས་དྲང་གནས་མ་མྱོང་། གཏམ་དཔེ་སྲིད་དོ་མི་འཁོར། ད་མཇུག་མཐའ་སྐད་ཆ་ཉན་དུས་ཁྱོད་རུ་ཅི་དྲིས་གི་ས་གི་ལྟོས། ད་ང་ཅི་བཟོ་རྒྱུ་མི་འགྲོ། ཡ་ཡ་ཡ། ད་གཉིས་གཉིས་རེད། དེ་ཚོ་རང་སོང་ཙི་གུ་ང་ཙི་གུ། ད་རྩྭ་འུ་དེ་རྩྭ་ཆེ་མཇུག་མཐའ། མ་གཉིས་ཡོད་གཉིས། ད་རྫུན་རྫུན་མ་ལ་སྐོར་རྩྭ་འུ་དེ། ང་ནང་སེམས་ཁྲིད་ཚར་ལེ། ད་རུང་ཉན་ཡོད་རེད། ཡ་ཡ་ཡ། ད་ཁྲིད་ཁྲིད་ཁྲིད། ངའི་རྫས་ལས་ད་རེད། ད་དེ་ནང་དེ་ནས་ཆ་གོང་ནས་འཇོག་མ་མྱོང་ཟེར་ཟིག་དེ་ནས་ད་ཆ་དྲི་གི་དེ་བསམ་ན་གཏོང་ཡ་བའི་དྲི་ནོ། བསམ་ན་གཏོང་ཡ་ཟིག་དྲི་གི་རེད་མ་ཡོང་། ཉི་མ་ལ་ཚོ་དྲི་དགོས་འགའ་བྱོས་ལ། ད་ངས་ཁྱོད་རིགས་ཀྱིས་གཙོ། གཙོ་དགོས་ས་དུ་མི་འདུག་ཅི་ཁ་གཏོང་ཡོད། ང་གཉིས་གྲོས་བཟོས་ཏེ། འཇོན་ད་ཁྱེད་ཚོ། ད་གི་འདི་སུ་ཁྲིད་ཀྱི་མེད་ནི་ཕ་ཚོ་བུ་མོ་དངོས་གནས་དྲང་གནས་དེ་འདྲ་གི། ཨ་འདྲས་རྫུན་མ་ལོ་དགའ་སྟོན། ཨ་འདྲས་རྫུན། ཤི་ལ་ཁྱོད་ཙི་ཙི་སྤྲོ་མེད་དེ་འདྲ་ཆག་སྒོ་མང་པོ་བརྗོད་ནས་བརྗོད་སུ་མེ་ཏོག་གསར་པ་ཁ་ཤས་ཀྱི་རྙེད་དེ་རྫུན། མི་མང་ལ་རྫུན། རྫུན། རེད་ར། ད་ཅི་ལོ་གོ་དོ། ད་ཆ་གོང་ནས་མང་པོ་རེད་འཇོག་ས་རེད། དེ་ནས་ང་བས་གསར་པ་རྙེད་དེ་གི། རེད་ཡ་རེད་ཡ། ཡ། ཁོ་ཤེས་རེད། ཡ་ཆེན་པོ་ནི་ཐུ་རུ་ཤི་མ་མི་ཆུང་ཆུང་ནི་ཐུ་རུ་ཤི་མ། བ་ལང་ཁ་བ་གི་རེ་ཅུང་ཅུང་སེ་སེ་ས། མི་འཇང་ཡོང་ཡི་ཟླ་སྐར་བོ་ཉི་མ་ལོ་ཚོ། གི་རེ་ཅུང་ཅུང་ཕ་སེ་སེ་ས་ཟླའོ། ཉ་དེ་ནས་ད་མཇུག་མཐའ་དེ་དྲི་ཤོག་ད་སོང་རེད་ཚང་མ་དེ་ནས། བཞི་རེད་ཚར། ཁྱོད་ཀླད་པ་ཅི་རེད་གོ། བོད་མི་མེད་ལ་ཁ། ད་སོང་དྲི་ཟེར་ཟེར་དྲིན་གི་ར་ངེས་གི་ང་དྲི་གི། ད་མཇུག་མཐའ་ཅི་དྲི་རྒྱུ་རེད་དང་། ཡ་ཡ་ཡ། ཤེ་ཤེ་ཤེ་ཤེ། ད་རྒན་ཁྱེད་རང་ལོ་30་སོ་ཡ་སོང་སོ། ད་ཕལ་ཆེར་དེ་སུ་འདྲ་པོ་འདྲ་ཆགས་འདུག་མི་རེད་ནི། དེ་སུ་དགའ་སྣང་ཆགས་འདུག་ན། རེད་ཡ་རེད་ཡ་རེད་ཡ། ད་ལོ་ཇེ་ཏོ་དྲ་མོ་མ་ལ་ལ་ལག་པ་རིང་པོ་མི་ཉག་སོ། དེ་གསར་པ་དེ་སོ་ལ་མི་དེ་དེ་ནི་ད་འདྲ་པོ་འདྲ་པོ། ལོ་30་སོ་ཡ་སོ་སོ་ཅི། ཨོ་དེ་འདྲ་པོ་འདྲ་པོ་དེ་འདྲ་རེད་ཆ་ས་སོ་ག་འགྲོ་དང་དེ་འདྲ་རེད། རེད་རེད་རེད། ད་ཕལ་ཆེར་དེ་འདྲ་འདྲ་དགའ་ཆེ་བ་ཆུ། ཕལ་ཆེར་དགའ་ཆེ་ས་སང་སང་འདྲ་དང་ངེད་ཀྱི་ཕ་ལྟ་ལ་རེད་ལེ། རེད་རེད་མ་རེད། ད་དེ་སོ་དེ་འདྲ་དགའ་ཆེ་ས་སོ། ཤེས་མི་རྣམ་པ་སྙེ་མ་རྒྱོ་ཚེ་རིང་གི་རྣམ་པ། སྙེ་སྙེ་ཤི་ཚོགས་མ་རེད། འོ་ཡ་ད་ཁྱོད་ཚོ་ལ་དྲི་ང་ང་དྲི་ཚ། ཨ་འདི་གི་བོད་ཉི་མ་ཨ་ལོ་ཚོ་ཁྲིམས་ཕ་ཡག་མོ་བཙལ་མི་འདུག་གི། ཁྱོད་ཚོ་ཅི་དྲིས་ནས་སྐད་ཆ་ཡག་མོ་མ་ཤོད་ཨ། ཅི་ཁྱོད་ཀྱི་འོ་ཡ་འོ་ཡ་ཤེས་ཤེས་ཧ་ཁྱོད་གྲོགས་པོ་བསྟན་པ་ཐུག་དུས་ཚོ་སྤྲང་མོ་ཅི་རེད་བོད་ཉི་མ་ཨ་ལོ་ཚོ། ཁྲིམས་ཕ་ཅི་བཙལ་ནས་ཁྱོད་ཡག་མོ་མ་ཚོས་བཙལ་ཤོག་ཨ། མི་ཚེ་ངེད་གཉིས་སེ་ཡོང་ད་ལྟ་སྤྲོ་རུ་སྤྲོ་ནས་སྤྲོ་ཡག་མོ་ཡོད་མ། ཝེ་ཝེ། ཨ་ཅག་གི་ཁྱོད་རུ་དྲིས་འོ་ཁྱོད་རུ་ལན་ཐ་ཚེ་ཐ་ཚེ་བརྗོད་དུ་དེ་ནས་ང་གཉིས་སེ་གཉིས་ཡག་མོ་ཡོད་རོ་གོ། འོ་ཡ། ཐེངས་མ་དང་པོ་ཨ་ཙི་བ་ར་ཆོག་གི་བརྗོད་ཡོང་ས་ཕ་ཡུལ་ནས་རེད་འདུག་ག་ནས་རེད། ཐེངས་མ་དང་པོ་ཨ་ཙི་བ་ར་ཐོན་ཡོང་ས་ཕ་ཡུལ་ནས་རེད་འདུག་ག་ནས་རེད། ཨ་ཙི་བ་ར་སུ་རེད། ཨ་ཙི་བ་ར་སུ་རེད། ད་ང་མི་ཚེ་འདི་གི་ཚེ་ལ་ཐེངས་མ་དང་པོ་སྐད་ཆ་བཙོག་པ་ངས་བཤད་མ་རེད་གྲི་པོ་ནང་བོད་ཉི་མ་ལོ་མ། ད་ཁྱོད་ཁྱེད་རྒྱ་ཞིག་བཅུ་རོ་མ་ཁྱེད་ལོ་སང་ཞིབ་པ་མ་ཨ་ཙི་བ་ར་ཐེངས་མ་དང་པོ་ཐོས་རྫོགས་དུས་དངོས་པོ་དྲེད་མོང་ཐོས་མ་འདྲེ་ཐོས་མ་དེ་ཐོས་ཀྱི་སྐྱེ་མི་ཚེ། ཉི་མ་སྐད་རྒྱག་མི་ཤེས་ཁོ་ར་ཨ་ཙི་བ་ར་ཟེར་ཅི་ནི་ཐོས་འཇོ། ང་གི་ཧ་མི་ཤེས་ཁོ་གི་འཚོ་བ་འཚོ་གི་མི་ཅི་ཤེས། འཇམ་དབྱངས་པའི་འདྲ་མ་བྲིས་རོགས་དུ་ཁྱེད། མི་ཤེས་མི་ཤེས་ང་ཅི་ཤེས་གི། ན་ན་སོ་དུ་གོ་ལ། ད་དོ་གི་ག་རེ་ཤོ་ལེ་འདྲ་རེད་ད་དངོས་གནས་དྲང་གནས་དུ་གོ་ས་ད་ཤེས་མི་རྣམ་པ། དེ་མ་གཏོགས་ཐ་ཤི་ན་ཅི། དུ་དོ་ལྟ་ཆོག་དོ་ཆོག་གཏོང་ལ་ཡག་མོ་རྒྱོ་ཨ་ཙི་པ་ར་ཐེངས་མ་དང་པོ་ཐུག་ས་ཕ་ཡི་ནི་འདི་ག་ནས་ཡིན། ཨ་ཙི་པ་ར་སུ་རེད། ཨ་ཙི་པ་ར་སུ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ལྟར་འདི་གི་ཁྲིམས་ཕ་འདྲི་བཟོ་དེ་ཞིག་ཁྱིམ་ནང་པ་དུས་ཚོད་འཕྲོ་བརླག་བོད་ཉི་མ་ལོ་ཚོ་བཙལ་རུང་། ནང་ཁ་ཁྲ་ཁྲ་དུས་ཚོད་འཕྲོ་བརླག་ཞིག་མི་ཚོ་གནས་མ་བྲིས་དུ་ཕར་རང་གནས་མ་ཤེས་ཡག་གི་རེད། ཨོ་ཁ་དྲོ་ཁ་དྲོ་ཁྱིམ་ནང་པ། ང་ཁྱོད་ནང་ཡོད། ཨ་འདི་པར་སུ་ཡང་དེ་ག་ཞིག་དེ་ག་ཞིག་ད་ཁྱོད་ཕ་ཡི་འདོད་འདོད་དུ་རེད་ལེ། ཡ་རེད། ཐེངས་མ་དང་པོ་དགའ་ས་ཐོན་ཉེ་སུ་རེད་ཟིན། ཕ་ཡི་འདོད་འདོད། འབྲུ་གཅིག་རོགས་མ་དེ། དང་སེམས་ནང་སྤྲོ་སྣང་ར་འདྲ་མ་འདྲ་འཇིགས་སྐྲག་ར་སྣེ་གཅིག་འོང་མ་མྱོང་ནི། ཅི་ལ། ད་ཁྱོད་དེ་འདྲ་ཚ་མེད་ཧོང་མེད་འདྲ་མི་འདྲ་ཐོས་ཡོད་འདུག་དེ་སེམས་ནང་སྤྲོ་སྣང་འདྲ་མི་འདྲ་འོང་རྒྱུ་ཟེར་ལེ་བུ་མོ་ནང་། བསྟན་ཧྲ་ལུས་འདྲ་ལ་ཡོད་སོགས་སྤྲོ་བ་རྒྱུ་ཟེར་ལེ་ཡིན། ད་ཁྱོད་རི་ཤན་གྱི་ཁ་ཤས་མ་དུ་ཡང་མོ་མ་ཤོད་བོད་ཉི་མ་ལོ་ཚོ། འོ་ཡང་མོ་ཤེས་དེ་ཟེར། ཆུ་ཐོས་ཤོད། དེ་ཁྱོད་ཡིན་སྲིད་ད་གྲོགས་པོ་བསྟན་པ་མི་ཚོ་དེའི་སྔོན་ནས་ཁྱོད་སུ་གཅིག་ཐོས་མ་མྱོང་ཟེར་ཡིན། ད་བོད་ཉི་མ་ལོ་ཁྱོད་རྫུན་རྫུན་མ། ཧ་རྫུན་རྫུན་ལས་མེད་གི། ཡ་ཁྱོད། གྲོགས་པོ་བསྟན་པ་ཁྱེད་གཉིས་ཐེངས་མ་དང་པོ་ཁྱོད་ཐུག་པའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་གི་ཅི་སེ་སྐྲག་བྱུང་ཅི་སེ་དགའ་བྱུང་། ཅི་མི་སྐྲག་ཡ་ཅི་སྐྲག་གི་རེད། ཉི་མ་ལོ་ཚོར་དེ་ཚ་པོ་མ་རེད་ད་དེ། དོན་ནི་ཐོས་ནི་ངའི་རང་ནང་བཙལ་ཟེར་ངའི་གི་ཤང་ནང་བཙལ་ཟེར་ཉི་ཀ་ཕོ་སྐྱེ་ད་དེ་དེ་ཚང་ཉི་མང་པོ་སྐྲག་མང་གི་ངོ་འདྲ་ཚ་ཞིག་ངའི་མདའ་ཡོང་ནང་ལ་སྔས་མ་ཡོད་ཚར་རེད་ལེ། དེ་དུས་ངོ་ཚ་མོ་མ་འདྲ་འདུག་གི། ཉིན་ཁ་པོ་བསྡད་ས་ནི་ངོ་ཅི་ཚ་མ་ཚ་དེ་ནི་མ་ཚ། དེ་ནི་མ་ཚད་ཕར་འགྲོ་སྲིད་རེད། ཁྱོད་ད་ན་ཤི། དེ་ཁྱེད་ཀྱི་སྟག་མོ་དཔལ་རི་རྡོ་རྗེ་དུ་ནང་འགོ་ཚུལ་སྟོན་ཚུལ། ཨ་ར། དོན་ནི་ངོ་ཐུག་གོ་ནས་ཀྱི་པོ་བསྡད་ཟེར། པོ་ཅི་ད་བསྟན་དེ་མེད་ཟེར་ཞིག་མི་བརྗོད་སོང་ཟེར་རེད། ད་ནི། དེ། ངེད་གཉིས་དྲ་ཐོག་ཚོ་ངོ་ཤེས་རེད་ལ་ཁོས་ང་རེ་ཉོ་མ་ངས་ཁོ་རེ་ཉོ་མ་དེ་གཉིས་མོ་ངོ་ཐུག་ཟེར་དེ་ངོ་ཤེས་མི་གི་དྲ་ཐོག་ཤེས་མི་གི་དྲ་ཐོག་ངོ་ཤེས་ན་འདྲ་ཟེར་ག་ནས་ཤེས་ན་འདྲ་གང་ལྟར་ངོ་ཤེས་ཟེར་རེད། ཕ་ཡི་ངོ་པོ་ཅི་ད་ད་ནི་ཁོ་རེ་མི་བརྗོད་སོང་ཟེར་རེད། རེད་ང་ཕན་ཆད་བརྗོད། དེ་ཁྱོད་ག་སོང་ཟེར། ང་ང་རེ་ཆད་འགྲོ་ཟེར། དེ་ནི་དེ་ན་མ་མྱོང་འདུག་གིར་སེམས་རེ་ཅི་མི་རྫོགས་དེ། ཁ་རུ་པོ་ཅི་དེམ་བཙལ་ལེ་རེད། དེ་ནི་མ་ལོ་ཀླད་པ་ཤམ་གྱི་བཙལ་ས་མ་ཟེར་ནི། ཨ་ཤི་མི་ནང་པ། ཕ་ལྟ་ས་ཁོར་ཁ་པར་བཙོང་གི་མི་ཤོང་པ་གྲོང་མིང་གི་སོང་ཟིན་གི་ཀླད་པ་ཤམ་པའི་བཙལ་ས་མ་ཟེར། དེ་ལ། ཁ་རུ་པོ་ཅི་དེ་ས་ས་ཁྲོན་དུ་འདི་ན་འདི་ན་བརྗོད་འོང་། དོན་དག་གནད་ཀྱི་མ་འདྲ་ས་རེད། ད་ནི་ཅི་འགྲོ་གི་རེད། དོན་དག་འདྲ་ཅི་ཅི་མི་ཚུ་ཅི་ཡོད། ད་ང་འདི་ཡོད་རེད་དེ་དོན་དག་ཅི་འགྲོ་གི་རེད། ཤེས་གོ་ཞིག་ཤེས་དུ་བོད་ཉི་མ་ལ་ཁྱོད་ཁོ་པ་ནི་ཆེ་གི་ཨ་ད་མ་ད་ནི་ཆེ་གི་ཅི་འདྲ་རེད་གི་རེད། དྲི་གི་ཤེས་ཚར་ལ་རོ། ག་ཡ་དྲི་གི། ཁྱོད་བལྟས་གི། ཡ་ཅི་བལྟས་འདི་གར། ཧོ་ཡ་ཧ་ཡ། ཕ་ཤེས་ཤེས་ཚད་དེ་འདི་ཉི་མ་ལོ་ཚུ་དེ། དེ་ཡག་པོ་རེད་ཁོ་རེད། ད་ངས་ཉོ་ཨ་དོན། ཨ་ར། བོད་ཉི་མ་ལོ་ཚོ་ཤེས་ཚར་ནི་མི་རེད། དམ་ཤ་ཚ་ད་སུ་དྲི་གི་ཡིན་ཟེར་ནས་ཕུན་དེ་བོད་ཉི་མ། ཡིན་ཆོག་ཆོག་ཤི་དར་ཁ་ནང་འདྲ་མི་འདྲ་བཤད་མ་འོང་བོད་ཉི་མ་ལོ་ཚོ་ཤེས་ཤེས་མ་ཡིན་ན་ད་ཤེས་མི་ཡོང་། ཤེས་མ་ཤེས་མ་བོད་ཡིན་ཆོག་ཆོག་ཤེས་ཁུ་རུ་ཁུ། ཨ་ཕ་རྫུས་རྫུས་ཨ་ཉོ་ཡག་ཆེ། བསྟན་པ་ཤ་ལ་ག་ས་ག་ལ་ཡོད་མི་འགྲོ་དེ་དེ་ཆགས་སྡང་སྤྲང་མོ་བཟོ་ལེ། ང་ཁོང་། ཨོ། ཅི་ལ། ཅི་ལ་དེ་ཆགས་སྡང་རེད་ཅི་མེད་ཁྱོད་ཟོག་ཏུ་ཅི་པ་ཡིན་དེ། ད་ག་སུ་ག་དེར་ཆགས་སྡང་ཟེར་དེ་འདྲ་ཚོད་གི་རེད། སེམས་གུ་ཡངས་མ་འདྲ་བྱོས་ས་འགའ་བོད་ཉི་མ་ལོ་ཚང་གི་ཉི་མ་གཅིག་བསྟན་པ་གི་ནག་མོ་ཅིག་ཁྲིད་འགྲོ་ཚར་སོང་ནས་ཁྱོད་ཅི་བྱེད་ཤེས་ནི། ཅི་བྱེད། ཨ་ང་། ཨ་ང་། ཨ་ང་དེ་ཀོ་ལྟ་གི་རེད་ལ་ད་ལྟ་སེམས་དེ་ཀོ་འདི་རེད། ཨ་ཁྱེད་མི་རིགས་ཁྱེད་དེ་ས་མི་རིགས་ས་གི་ཚུལ་ཤེས་ཡོད་ད་བོད་ཉི་མ། ཁྱེད་མི་སྐད་ཅིག་ང་རེ་སེམས་ནོ་སྐད་ཅིག་ཡ་ད་དེ་ཀོ་ཙམ་ད། ས་བ་ཅིག་ཁ་ངོ་ཞེས་ཤིན་ཏུ་འདུག་ཁོ་བོད་ཉི་མ་ལ་ཁོ་ནང་གི་ཀ་མོ་གྲམ། ད་དེ་ཀོ་ཙམ་ད་ད་ཅི་ཤེས་རེད་ཧ། ཁྱེད་ཅག་ཁ་ནང་ཐོན་ཉོན། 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 Welcome to ཁྱེད་ཅག་ཁོ་ན་ཨ་རེས་ནོ། ཐོན་ཉོན་ཡ་ལ་མ་ཅག་རི་གང་ཁྲ་མང་པོ་བཙོང་གི་གི། ཁྱོད་ཐ་ནི་ད་ང་འཇུ་ཐ་འཇུ་ཐ་སྐད་ཆ་དྲིས་རྒྱུ་དེ་ཁྱོད་རི་གཏོང་ལེན་ཡག་པོ་མ་བྱས་ན་ཁྱོད་དབྱིན་ཇོ་བསྡུ་པ་ཁག་གི་བོད་ཉི་མ་ལོ། འོ་ཁ་ཨ་ཁྱོད་སྐད་ཆ་དྲིས་ཡ། ཁྱོད་རི་ཁྲོད་ནས་གྲོགས་པོ་བསྟན་པ་མི་ཚུ་མི་མི་སྡུག་ཅིག་ཁྱོད་ཆག་གི་རྒྱུ་མ་ཉིད་ཚུ་ཉིད་ན་ཡི་སྐྱོ་དུ་ཡ། བོད་ཉི་མ་ལོ་ཁྱོད་འཇའ་མོ་རེད་ངས་དེ་རིང་འགོ་ཚུགས་ཁྱོད་འཇའ་མོ་ཏོག་ལེ་འཇའ་མོ། གྲོགས་པོ་བསྟན་པ་བོད་ཉི་མ་ལོ་ཚོ་ཐུབ་རང་ནང་མོ་འཇའ་མོ་ཅིག་ཐོས་འདུག་གི། ག་ནས་འཇའ་འདུག་གི། འཇའ་འདུག་གི་དེ་ཉི་ཉི་སྐད་ཉན་མ་ཚ་གོ་སོང་མ་གི་དེ། ངས་དྲན་ཙེ་ཤེས་སོང་ངས་སྐད་ཆ་བཤད་ཤེས་སོང་ངས་ཚོང་རྒྱག་ཤེས་སོང་ང་ག་ནས་འཇའ། སྐད་ཆ་རྒྱག་པོ་ནི་འཇའ་མོ་རེད་མ་གི་རྫོགས་རྒྱུ་མའོ་ཁྱོད་རང་འཇའ་འདུག་གི། དེ་ཁྱོད་འཇའ་བོ་རེད་གི། ང་འཇའ་ཧོ་རེད་མེད་སྐད་ཆ་དྲིས་སྡོད་སྐ་ལེ་གོ་བ་ཡོད་ཟེར་སྐད་ཆ། ཧ་འཇའ་འདུག་གི་སྐད་ཆ་ཚོ་བ་ཁྲི་པ་ནི་སྐད་ག་ལེ་ཁོར། ཨ་ག་འདྲས་ཅི་འདྲས། ཤི་ཁོག་མིན་པ་བོད་ཉི་མ་ལོ་ཚོ་ནག་མོ་བཀྲ་མི་བཀྲ་ལྷ་ཟེར་འདི་འདྲས་རེད་དེ་ལ་རེད། གྲོགས་པོ་བསྟན་པ་མི་ཚེ་མི་གཞན་དག་སུ་གཅིག་ཆག་སྒོ་བརྗོད་ཨེ་ཐེ་ཟེར་ཡིན། དེ་ད་གོ་བ་ལེན་ཐེ། ད་ཆག་སྒོ་ཟེར་ཅི་འདྲ་རྒྱག་གི། ཆག་སྒོ་ཟེར་མགོ་ལ་སྟ་རེ་བྱེད། ད་ངས་ནི་ཆག་སྒོ། ང་ཁ་ཁྲ་ར་ངས་སྐད་ཆ་བདེན་པ་ཡང་ངའི་རོགས་ཐང་ཆེན་ནང་གི་ཆག་སྒོ་རྒྱག་ཟེར་དུས་སྣེ་ཡང་འདྲ་འདྲ་རྒྱག་དུ་ལང་འགྲོ་མེད་ཟེར་ཐང་ཆེན་ཆག་སྒོ་ཟེར་དུས་དེ་ཆག་སྒོ་ཟེར་ཅི་འདྲ་རྒྱག་གི། ད་ཤི་པ་རེད་ཨ། སྙིང་མ་རྗེ་ཤི་མི་ནང་མ་སྙིང་མ་ཏོ་ཏན་ཏན་ཙ། ཏོ་ཏན་ཏན་ཙ་ཏོ་ཏན་ཏན་ཙ། ཨའི་ཁ་ཏམ་ར་ཁྲིམས་ཕར་སྤྲད་དཀའ་མོ་གྲོང་བ་བོད་འཇམ་པའང་ལ། ཁོ་ཁྲི་པ་དེ་གི་ང་ལ་ཁྲི་པ་སྐད་ཆ་ང་དྲི་ཡོད་སྐད་ཆ་ང་སྐད་རིམ་ཅན་གྱི་འདི་ཟེར་ད་ཅི་རེད་མ་ཐེ། ཁྱེད་ད་ཏོ་ཁྲི་ཚ་ལ། མི་ཤེས་ཨ་སྐད་ཆ་ཅོག་གི་མཚན་མ་ཐེ་ངས་སྐད་རིམ་ཅན་ལས་ལན་འདྲི་ཅིག་རྗེ་རུ་བྱེད་མ་ཐེ། ཡ་ཧ་སྐད་རིམ་ཅན་གི་རེ་རེ་ག་སི་ལས་ཅན་འདི་ཟེར། ཨ་ཉོ་ཡ་ཟེར་ནི་ཤེས་ཚ་ལ་ཡ་ཟེར་ཟེར་ཏི། ཨ་ཉོ་དོ་རུ་བསྟན་ཏེ་གྲོགས་པོ་བསྟན་པ་ག་ཉོ་ཨོ་རེད། ཡིན་ཆ་ཡ། ཡ་ཁོ་མོ་ཏོག་ཅིག་ཤེས་ཟེར་ཡིན། ཨ་ཧོ། བོད་ཉི་མ་ལོ་ཚོ་མ་བྱེད་དུ་དགའ་ངས་ཁྱོད་སེམས་ནང་སྐད་ཆ་ཡིན། དེ་རུ་ངས་པོ་ཕི་དེ་ཉོ་བཟའ་སོང་བཟོ་སྡོད་སོང་ཟེར་ན་ད་ཡང་མོ་ཞིག་སྡོད་དེ་ཡིན་ཆོག་ཆོག་ཤི། འོ་ཡ། འོ་ཡ་ད་ཅད་མེད། ད་ཆ་བཟོ་གི་དགའ་ས་ཁོ་རེད། ཀ་ཤི། མུ་གོ་མུ་གོ་མུ་གོ་པོ་ཧྲུ་བི་གོ། སྒྲོལ་མ་འདན་འདུག་དངོས་གནས་དྲང་གནས་པོ་ཧྲུ་གི་ཁ་རེ་ཁ་རེ། བོད་ཉི་མ་ལོ་སྒྲོལ་མ་འདན་རེད་ཚ་སི། ད་ཐེ་མ་ཙེ་ཐེ་མ་ཙེ་ཤོག་ཐེ་མ་ཙེ་འདྲ་མེད་རྫོང་མ་འདུག་ཁྱོད་ག་རེ་དོ་གུ་མ་རྒྱབ་མ་རྒྱབ་རྫོང་དུ་ཤོག་ཡོད་ཆུ་མི་འདུག་ད་ཐེ་མ་ཙེ་རྒྱབ་དེ་ནི་ཁེ་ཐེ་ནི་ཁྱོད་དོ་གུ་པོ་ཧྲུ་རྫོང་མ་ཡ། ར་རེད། ཁྱོད་ཕན་ལས་མ། ཡ། བོད་ཉི་མ་ལོ་ཚོ་ཆུ་སང་གདོང་གདོང་བྱེད་དུ་དོ་མ་ཁོར། ངས་ཚང་ཅི་ངས་འཇང་ད་ར་ཁ་ཡ་སྤོ་ཁྲུ་ཅེ་བཟོ་ད་མ་བ་ན་ཐ་ཤེས་ཡོད་ལ་མ། ཉ་ད་ཤོག་དགའ་སྒྲོན། ཨའོ། ཕེའུ་རང་གི་ན་པེ་ཚ་པེ་ཚ་རྒྱོ་དུ་ཤ་སུ་མང་གི་ན་ཤ་ས་ཅ་རྒྱ་རོ་ཅི་ཞིག་མེད་ནོ་ཟོ་རུ་རྫོ་དགོས་མ། རེད་རེད་ཡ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 ། རེད་རོ་གོ། ཡ་ཡ། ག་རེ་ཆ་ཆ་དེ་ཚོ་དགོས་དུ་ཆ་ཆ་དེ་ཆི་ནོ་དགོས་གི་རེད། ཨ་ཚོ་བུ་མོ་མང་གོ་ཁྲག་ཁ་ཁྲག་ཤེད་ཀ་རྩེ་ཚ་སུ་བོད་ཉི་མ་ལོ་ཚོང་སུ། མི་གྲུ་གཏོང་ཕན་མ་བཟོ་སུ་དེ་ཀ་ཐང་ན་ནང་བསྡད་ཅི་ཚོ་ལེ་རེད་བོད་ཉི་མ་ལོ་ཚོ། ཡ་ཤེས་མི་རྣམ་པ་མི་4000་ཞིག་དང་དངོས་གནས་དྲང་གནས་ཉི་མ་དུས་ལྟར་ཚང་མ་ཡོང་མ། བོད་ཉི་མ་ལོ་ཚོ་ད་སྣང་ཚ་དེ་དོ་དགོང་ཕི་སྣང་ཡག་བཟོ་བུད་འགྲོ། ཅིན་ཐེན་ཝང་ཧྲ་ཙུའི་ཧོ་ད་ཡི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཚང་མ་ཡང་མ་གི་གོ་པ་ཙ་ཙ་ཁོ་རེ་རེ་རྒྱ་རོ་ཅིག་མི་རྣམ་པ་ཁ་དྲོ་བཀྲ། ཆུ་ཚོད་1་ཕྱེད་ཀའི་དགེ། ཆུ་ཚོད་11ཕྱེད་ཀའི་རྒན་འདི་PK འདི་རྒྱལ་ཚར་དུས་ཁྲིན་ཧྥ་ཕ་རྩེ་ཚར་དུས་ཆུ་ཚོད་11ཕྱེད་ཀའི་ད་ཏག་ཏག་རེད་ཡོང་བསམ་གི། ཆུ་ཚོད་11ཕྱེད་ཀའི་གི་སྒྲོལ་མ་འདོན་ལ་ཡིན། ཁྱེད་རྣམ་པ་སྒྲོལ་མ་འདོན་སུ་ཡོད་ན་དོ་དགོང་ཆུ་ཚོད་11ཕྱེད་ཀའི་གི་ལ་ང་ཐད་གཏོང་ནང་ལ་ཕེབས་ཡོང་རོགས། མི་མགོ་6000ཡི་གྲོགས་ཚིག་གི། ད་ག་ཁ་ཚོང་ང་ཚོ་གངས་ཕྲུག་དཔལ་ལྡན་གྱི་སྒྲོལ་མ་འབུལ་རྟེན་སྲོག་ཏུ་སྲོག་སྦྱིན་པ་རེད། ཚང་མ་ཧ་གོ་སུ་ཡོད་པ་རེད། དོན་རྟོགས་སུ་ཡོད་པ་རེད། དེ་ང་མི་གྲོངས་ཡོང་བའི་གི་ཆེད་དུ་མ་རེད། ང་ལ་བཀའ་འགྲོ་དང་དོན་རྩ་ཡོང་བའི་གི་ཆེད་དུ་མ་རེད། ང་ཚོ་ཚང་མ་བདེ་བ་ལ་འདོད་ཀྱང་སྡུག་བསྔལ་ལ་མི་འདོད་པ་ཡིན་པའི་གི་ཆེད་དུ། ད་དགོང་ལ་འདུ་ཚེ་རྐྱེན་བར་ཆད་སེལ་དགོས་པ། ཕྱི་མ་ལ་ཁུ་རུ་ལམ་སྣ་འདྲེན་དགོས་པའི་གི་ཆེད་དུ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གཞི་བྱེས་ཆོས་སུ་འཛོམས་པ་དང་འཛམ་གླིང་ཞི་བདེ་ཡོང་བ། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་དགོས་པའི་གི་ཆེད། དྲིན་ཆེན་ཕ་མ་ཐམས་ཅད་དྲིན་ལན་གསོ་དགོས་པའི་གི་ཆེད་དུ། ད་ག་ཁ་ཚོང་ངེད་ཚོ་གི་ཨོ་དེ་ནས་སྒྲོལ་མ་དེ་སྲོག་ཏུ་སྲོག་སྦྱིན་པ་རེད་འདོད་སུ་རེད། ཤ་ཉེ་དགའ་དགའ་ཚོ་མི་རེ་རེ་གཉིས་རེ་གི་སྒྲོལ་མ་འབུལ་རྟེན་ཟེར་གྱི་སྲོག་དགོས་དུས་དཀའ་ལས་ཁག་མོ་ག་འདྲས་ཡོད་བསམ་གི། ཚང་མ་གི་མཁྱེན་ས་ལྟར་དེ་རེད་རེད་ལེ་ཡ། དེ་ནས་འཛམ་གླིང་དྲ་བའི་གི་དུས་རབས་ཟེར་གྱི་དེ་སྟབས་བདེ་པོ་རེད་ཟེར་ན། ང་ཚོ་ཚང་མ་མཉམ་དུ་སྒྲོལ་མ་འབུལ་རྟེན་དེ་སྲོག་ཚར་དུས་དངོས་གནས་དྲང་གནས་གི་སྟབས་བདེ་པོ་སྤྲང་མང་གི། ཤ་ཉེ་དགའ་དགའ་ཚོ་དེ་སྔ་ཁྲི་2000་ཡི་གྲོགས་ཚོ་དོ་དེ། དེ་ནས་སྒྲོལ་མ་ཁྲི་10་དོ་ཚར་དུས་སྒྲོལ་མ་འབུམ་གྱི་ཁ་སྐོང་ཚར་ལེ་རེད། ང་ཡར་ལྷ་ས་བཙལ་ཐེ་ན་ངའི་བརྙན་ཐུང་སྒྲོལ་མ་ལྷ་ཁང་ལ་འགྲོ་ནས་སྒྲོལ་མ་ཤེས་སི་ཕུལ་རྒྱུ་དང་། ང་ཆབ་མདོ་ལ་བསྡད་དུས་ན་འདན་ཁོག་ལ་འགྲོ་ནས་འདན་སྒྲོལ་མ་ལྷ་ཁང་སྒྲོལ་མ་ཤེས་སི་ཕུལ་རྒྱུ། ཨོ་ང་ཆ་གི་དེ་འདྲའི་ཡོད། ཚེ་རིང་གི་ནང་བཀྲ་ཤིས་བདེ་ལེགས། ཀྲི་ཙི་ཅང་ད་ཁྱོད་ཚོ་ཡོད་ཡོད་ཧྲི་ལི། ཀྲི་ཙི་ཅང་ད་ཁྱོད་ཚོ། 哇塞，感谢康巴少爷，感谢哥哥爷，感谢所有的大哥大姐们。 ཨ་མ་མ་ཕོངས་ཚ་དེ་ཤི་མི་ནང་པ་ད། ད་མ་རྗེ་ཤ་ཉེ་དགའ་དགའ་ཚོ། ད་ཡིན་གྱི་རེད་ཁོ་རེད། ཁྱེད་ད་རུང་འདུག་མི་ག་ཡོད། ཉི་མ་ཨ་ལོ་ཚོ་ཁྱེད་ད་རུང་འདུག་མི་ག་ཡོད། བཀའ་དྲིན་ཆེ། ཨ་བོ་ཡག་ཤོས་ཚེ་བསོད་ནམས་ཡོད་འགྲོ་གི་ཆུ། 我们的榜一康巴少爷，感谢刚拉梅多，感谢དར་རྒྱས་བསོད་ནམས། 感谢哥哥，感谢ལྕང་མདའ་ལྷ་ཞིག 感谢ཉི་མ། གངས་ཕྲུག་པ་དེ་ཏག་གི་ཏག་ཅིག་ཐོན་གྱི་བོད་ཉི་མ་ལོ་ཚོ་ད་རྡོག་རྩ་གཅིག་སྒྲིལ་གཅིག་འགའ་རྫོགས་དུས་ད་དངོས་གནས་དྲང་གནས་གི། 我来晚了，是没事没事 མ་ལོ་གང་ལ་མེད་དོ། 今天晚上已经太给力我了，感谢你 མ་ལོ། 没事没事。 ད་ནང་ཡིན་ཁེ། ཚུལ་ཅི་འདྲའི་བཙལ་ཞིང་ངའི་བུ་དེ་འདྲའི་བཙལ་རེ་དྲན་པ་ཉི་མ་ལ་ཚོ། བཀའ་དྲིན་ཆེ། 所有的大哥大姐说给美女们破费了破费了，没事。榜一榜二榜三榜四榜五榜六，点点关注兄弟们。 ཁམས་པ་ཧྲ་ཡེ། གངས་ལ་མེ་ཏོག་དར་རྒྱས་བསོད་ནམས། གི་གི་ཡེ། ལྕང་མདའ་ལྷ་ཞིག་ཉི་མ། དེ་ནས་ཞག་དེ་ན་སང་ཧྲི་ཡིད་ཀྱི་ད་གི་ཅན་ག་ཨ་རོ་ཁམས་པ་ཁམས་སྡེ་དགེ་གཡག་སང་ཆེ་ལོ། ཁོང་རྣམ་པ་ཚང་མ་དགའ་ལས་ལ་关注ཅིག་བྱེད་དགོས་རོགས་ཤིང་མི་རྣམ་པ་ཉི་མ་ཨ་ལོ་ཚང་། མི་མགོ་5000འགྲོ་ཚང་གི། ཁེ་ད་ཁེ་ད། 关注རེ་རེ་རྒྱག་དགོས་རེད། གཏོང་ཚར་དེ་གི་སུ་དང་ཡི་གཏོང་ནོ་སང་མ་སུ་ཚར་དེ་གི་བག་ཡིག་དེ་ལ 关注མེད་མི་ཚང་མ་གི་བག་ཡིག་དེ་关注རེ་རྒྱག་རོགས་གྱིས། ཚེ་རིང་གི་དོན་ཆེ་ནོ་ང་གི་བག་ཡིག་ད་ཆེ་དེ 关注མེད་མི་ཚང་མ་དེ་གི 关注རེ་རྒྱག་རོགས་གྱིས། ད་ལྟ 粉丝 ལགས་སོ་ལགས་སོ། དངོས་གནས་ཡ། 关注兄弟们加油！榜一榜二榜三榜四榜五榜六，点点关注。གངས་ཕྲུག་པ་དེ་没有关注的མགོ་པ་རྩ་མ་མ་མ་དང་འཛག་ཚུལ་དེ་དེ་关注རེ་རེ་རྒྱག་རོགས་ཤིང་མི་རྣམ་པ། ང་ཚོ་ཤེས་མི་རྣམ་པ། ང་ཚོ་གི་གྲྭ་དང་པོ་གཉིས་པ་གསུམ་པ་དེ་གི་ལ་དེ་ནི་ཚང་མ་གི་དོ་ཁུར་རྒྱག་ཤེས་མི་རྣམ་པ་ཡིན་ཚད་མི་ཉིད་དོ་ཁུར་རྒྱག་ 400ནང་ང་དོ་ཞེ་རུ་གྱི་སུ་དོ་ཁུར་རྒྱག་ཚེ་རིང་གི་ཐང་ཆེ་ལ་དོ་ན་ར་དེ་རིང་དེ་བང་སེན་དེ་ལ་དོ་གི་མེད་མི་ཚང་མ་དེ་གི་བང་སེན་ད་ཟེར་རྒྱ་གདོང་འོ་དེ་ད་རེད་ཨ། ཤེས་མི་ཐང་ཅིག་ཡ་ཁོ་རེ་ཉིད། གོང་ཁྲོ་པ་དེ་ཚོ་ཆེ་བཅུག་འདུག་ང་ཚོ་ལ་གོང་ཁྲོ་པ་དེ་ཚོ་ཆེ་བཅུག་འདུག་ཡ་ཡོང་། ཀྱང་བུ་མོ་དེ་ཁྱོད་ཀྱི་བྲིས། གོང་ཁྲོ་པ་དེ་ངས་བྲིས། ཁྱོད་ཐར་བུ་མོ་དེ་ཚུར་བྲིས་དེ་ལས། གོང་ཁྲོ་པ་དེ་ཁྱོད་ཀྱི་བྲིས་པ་ནི་ཨ་རོ་དོ་རེ་བྲི་གི་རོ། ཨོ་ཡ་ཡ་ཡ། ནང་རྒྱུ་ངས་ནི་དྲེད་མོང་ནག་པར་རྩི་ལེ་མ་འོ་དངོས་གནས་དྲང་གནས་མ། ཨོ་ཡ་ཡ་ད་ཁྱོད་ཀྱི་ཁྱོད་ཀྱི། ཁ་རེ། ཁྱོད་ཀྱི། དེ་ཧང་བེ་ཟ་ཕིན་ད་མགོ་ཤོག་ཚ་དེ་ད་འདྲ་གི་མོ་ལ། ཅི་རྩ་བ་ལ་མ་ཆེ་ནི་གི་ད་ཚེ་ན་ཧ་ལང་ཅན་འགྲོ་ཡི་ནོར་འཕོང་འགྲོ་ཡི་ཅི་རེད་དེ་ད། གོང་ཁྲོ་པ་དེ། གོང་ཁྲོ་པ་དེ། འོང་ཇོ་རི་ཁར་མ་ལ་ག་རེ་དོ་རེ་འོང་ཇོ་རི། གོང་ཁྲོ་པ་དེ་ཆུ་ལྟ་གི་མ་གི་ན་ཤོག་གོ་ཟི། ད་ལྟ་ཡི་ཆ་ཚ་ལ་རེད་འདྲ་མོ། ད་རེ་ཡུ་བ་བེབ་ཐེ་ཅི་རེད་ཆུ་ལྟ་གི་མ་གི་ན་ཤོག་གོ་ཟི། ངས་ལྟ་གི་མ་ཁྱོད་རྒྱག་གོ་ཟི། ང་ཁོང་མ་ལ་ལྟ་ཡག་ཅིག་ད་རུ། ཡ་ད་ཉོན་ད་ཁྱེད་ཚོ་ཆོག་གི། རྩེ་བྲིས་དེ་ཡ་ཁོང་ཁྲོ་པ་དེ་ཁྱི་འབྲུག་དྲི་ས་ད་ད། ད་ཁྱོད་ཡ་ཁྱོད་ཡ་དྲི་ས། ཁྱེད་ཚོ་ང་གཉིས་དྲི་རེ་དྲི་རེ་བཟོ་ཁོང་གཉིས་ཁྱི་འབྲུག་དྲི་བཟོས་ཏེ། འོ་ང་དེ་ངས་དྲི་ས་འཇོ་ཡོག་དྲི། འོ་རེད་ཡ་ད་དྲི་ཁྱོད་གཉིས་དྲི། རི་ལེ། རི་ལེ། ན་ཅི་ཁྱོད་ཀྱི་མནའ་མ་མང་པོ་མ་ལེན་འདིར་ལེ། ནོ། ནོ་ཡིན་ན། ནང་ལོང་དེ་ངའི་ན་མ་མང་པོ། ཁྱོད་ལོ་རེ་རེ་མནའ་མ་ ད་བ་པོ་ཅི་མ་ཁོ་ཡ་མོ་མ་ཚུ་དུ་ཁོང་ཁྲོ་པ་དེ། མི་རང་ཉུ། བོད་ཉི་མ་ལ་ཚོ་མི་ཚེ་འདི་ནང་མནའ་མ་ཁེར་མ་མི་ཚེ་ལེན་མྱོང་མེད་ཨ་ཀྱེ། ཝའི་ཝའི་ཝའི། མ་ཚེ་ཅི་ཞིག་བ་ཚོ་འཇང་ཡོང་སྐད་ཆ་བདེན་པ་བཤད་གི་རེད་འོ། རེད། དུ་ཡོད་རྫོགས་ལེ་དུ་ཡོད་རྫོགས་ལེ་ངས་དུ་ཡོད་རྫོགས་ལེ། སྐད་ཆ་བདེན་པ་བཤད་ན་ཁོ་མི་དེ་རྫུན་རྫོགས་སུ་རྫོགས་རེད། མནའ་མ་མང་པོ་ལོངས་སུ་རྫོགས་མནའ་མ་ལེན་འདི་དེ་ལེན་ཧོ་ཆུང་ཆུང་ཞིག་རྩེད་མོ་དོ་རུ་རྩེད་དེ་ཟེར་ལེ་ཡ། འོ་རེད་འོ་རེད་འོ་རེད། རྩེད་མོ་མི་ཟེར་དེ་ལྟ་ན་རེད་ལེ། འོ་མི་ལོ་13་ཏག་ཏག་ཡིན་བཟའ་སོང་བསྡད་ནས་ནག་མོ་གི་གཉེན་ལ་བསོད་ནམས་ལྷ་མཚོ་རྫོགས་རེད་ཨ་ཉུང་བཞི་ཡོད། ཝའི། ལེན་ཁ་ཏག་ཏག་ཡིན་ནས་མི་ལེན་འདུག་སོང་ཁར། ཁྱོད་བཤད་མི་དགོས་ལེན་མ་གོ། ང་གྲོང་ལ་ལ་འདྲ་རེད་སོང་བཤད་ཅེ་ཅེ་མ། ཕ་ཡ་ལ་ལ་བྲིས་ཏེ་ཆུ་ཚོ་ཆུ་ཆ་རེད་དའོ། ཨོ་ཡ། ཡ་ཅེ་ཤི་ཡ་ད་ཅེ་ཁྲི་ཚར་ད་ཉིན་པ་ཅེ་ཡིན། ལ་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 ལ། ཨོ་ཡ། ཁྱོད་རང་མནའ་མ་ཡོད་ཚ་དེ་ཁྱོད་ད་རེད་བུ་མོ་འདི་བྲིས་ཀྱི་ཡོད་དེ་ངས་དེ་ཕར་བྲིས་སོང་ཁྱོད་ཨོ་དོ་བཟོད་དུ་མ་ཐེ་དེ་ན་ཁྱོད་ལོ་60་ཚ་ཁྱོད་རྒན་མོ་དེ་དགའ་ས་འདྲ་ཡིན་ཉུ། ལོ་60་ཚ་ཁྱོད་མ་རྒན་དེ་དགའ་རོ་འདྲ་ཡིན་ཉུ། བོད་ཉི་མ་ལ་ས་རྒྱ་ལ་ག་སེ་ལོ་60་བསྡད་པོ་མ་རྒན་ཞིག་དགའ་ས་འདྲི་ཁོ་ཞིག་རྐང་ལག་བཅའ་ཁྲུས་ཤིག་ཡོང་གི་ན་སར་བྱོས། རེད། ཀོ་ད་ཡ་མོ་རྫུས་འདུག་ཀོ་ཡ་མོ་རྫུས་འདུག་མ་རྫུས་ཨ་ཉུ་ཟེ། བོད་ཉི་མ་ལ་ཚོ་སྣང་ཐུག་ཀ་ཏྲ་མ་ཏྲ་ཡོད། སྣང་ཐུག་ཀ་ཏྲ་མ་ཏྲ། ད་ཁྱོད་ཁྱོད་ན་ཀོ་ཡ་ན་ཐར་ཁོ་ལ་དེ་འདྲ་འདྲི་ཅི་ཟེར་རེད། བོད་མི་ཀུན་དེ་འདྲི་རྒྱུ་ཕུ་ལས་ཕེ་རྒྱུ། དེ་འདྲ་ཅིག་སེམས་ནང་ཟུར་ལ་གོང་ཁ་ཤས་ལ་དྲན་མ་མྱོང་། ཕོ་བདུ་མོ་ཁོ་ཆག་སྒོར་རྒྱུ་རྐང་པ་ཅོག་ཞིག་གོ་ཅི་བྱེད་ཀྱི་རེད། མི་རྒན་རྐང་པ་ས་ཅི་ཡོད་རེད། ད་ཁྱེད་དེ་དྲན་ཤེས་ན་འཇོན་མཐར་འཇོན་ཡོང་དེ་འདྲ་ཞིག་དྲི་ཅི་བྱེད་ནོ། དེ་ཁྱེད་གི་གི་དྲི་དེ་ཁྱོད་ཅག་གི་གཏོང་ཡོད། ཁ་ཏོ་ཡ་ཡ་ངས་འཇོན་ད་རོ་རེད་ངས་ཁ་ཡ་རེད། ངས་འཇོན་ད་རོ། ཡ་ང་འཇོན་ད་ཁྱོད་ཚོ་ད་ལྟ་དེ་དྲི་ད་ལྟ་དེ་དྲི། བཟའ་སོང་ཡག་ནི་བཟང་དེ་ལ་སུ་ལ་པ་དུ་པ་ད་ཁྱེད་ལས་ཨེ་ཉོ་རྫུས། ཨ་རེད། བཟའ་སོང་ཡག་ནི་བཟང་ཤི་ལ་ཅུར་ཁ་མ་ལ་ན་ལོ་ལོ་ཏག་དུ་ལོ་ཅི་ཤོད་ཉོ། ངོ་མ་མ་ནི་ཤི་མ་ཞུ་གོ་ཨ་རེ་ཡང་ཏོག་ལོ་ངོ་ཁོ་མ། ཨ་ར་ཡ། ད་ཚོ་ཡག་མོ་རྫུས་ཁོ་རེད། ཨ་དུ་འདྲེ་འདི། ཁྲོ་ཅག་སོ་དང་མི་སོ་མི་སོ་དང་ལ་ཅི་ཡོང་མ་འོ། ཨའི་ཀོ་ཁྱོད་མ་ཞོར་ཀ་ཀ་ཅི་མ་ཤི་མི་གོ། མ་ཅི་ལང་ཏང་ལང་འོ་སིར་སིར་ཚེ་ཕན་རེ་ཁྱོད་རང་སེ་ཚེ་ན་རྒྱ་ཤ་རྒྱ་རྡོ་ར་ཁྱོད་རང་རྒྱ་ཁ་ངོ་མ་བཟོ་ཡིན་ནས་རེད་མ་ག་མ། དེ་ནས་ཁ་གི་དྲ་མི་རྒྱུ་ནས་དང་ཧ་ཁ་ངོ་མ་བཟོ་མ། ད་དུ་ནུ་མ་བཟོ་ད་ཁོ་གོ་བ་ལོང་ཤི་མི་ད་ཁྱོད་ཁོ་གི་ད་ཚེ་ཚོགས་བྲིས་དེ་ནས་ཁྱོད་ལ། ཆ་གོ་ཅི་རྒྱའོ་དེ་རྫུས་དེ་དེ་རེད་ད། ཧོ་ཆ་གོ་ཅི་རྒྱའོ་དེ་དེ་ཅི་ཡིན་ཟེར་གོ་བ་ལེན་མ་དེ་ང་རེད། ཆ་གོ་རྒྱུ་མ་དེ་ཡང་ལང་འགྲོ་དྲང་མོ་རྒྱུ་དེ་ང་ཆ་གོ་མ་ཙམ་མང་། རྒྱ་དེ་ཡ་ཅི་ཚོ་མ་ལང་། དངོས་གནས་དྲང་གནས་བ་བུ་ཅི་གོང་དྲག་པ་དེ། དེ་མི་རེད་ལས་ཡང་རེད་རྒྱུ་དེ་ད་རུང་། མི་ཕ་ཁྲོ་རེད་གོང་ག་འཛག་ལོ་ཤང་ཅི་བི། དེ། ཁྱོད་ཉི་ཐོག་འདི་ནས་ནི་ཁྱོད་ཀྱི་རྗེས་དུ་རྡོ་གཅིག་འགྲོ་ཟིག་སྐད་ཆ་བཤད་གི་ར་འཇོག་ནས། ད་དུད་འགྲོ་གཅིག་ཤོག་ཁོ་དུ་སེང་དེ་དུད་འགྲོ་གཅིག་ཤོག་ཁོ་སེང་དེ། ངས་ཅི་ཟེར་མི་ཤེས་ངས་ཐད་ཀར་བཤད་རེད་ལ། ངས་ཐད་ཀར་བཤད་ཉི་མ་ལོ་ཚོ་ག་ཅེ་ཆོག་གི་རྒྱུ་མ་དེ་ལོང་འགྲོ་ཐོར་རྒྱུ་དེ། རེད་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 ཆོག་གི་དུ་ལོང་འགྲོ་ངས་སྐྱེ་མི་ཤེས་གོ་ཁ། ད་ཀ་ཡ་མོ་ཤུ་ཡ་མོ་ཤུ། དེ་ནི་ཤལ་དགའ་ས་དྲན་ཉོ། ཨ་མ་ལོ། མེད་དྲ་དྲ། ཨ། ཅི་ཟེར་གོ། ད་ལྟ་དེ་ཟེར། ད་འདི་བཞི་བ་རེད་ལེ་ཡ་བཞི་བ། གསུམ་པ་རེད་གསུམ་པ་ཆོག་གི་ད་ལྟ་དེ་ལིང་མ་ད་རྒྱ་བ་ལེ་མའོ་ཁྱི་རོ་སོ་གོ། དེ་ང་ཆོག་གོ་རྒྱུ་མི་དུ་ལོང་འགྲོ་རྒྱུ་དེ་དེ་ད་གི་ཡ་ཨེ་གོ་འདྲ་པ་དེ། ལོང་འགྲོ་དེ་ངས་ཤེས་མི་ཤེས། ནང་ནང་ཁྲ་ཅན་ཅན་དེ་ཁྱི་རེ་ཡོད་རྫོ་མ་ཡ། ཆོག་གོ་ལོང་འགྲོ་དོན་དག་དེ་མི་ཤེས་ཡོང་། ཨོ། དུད་འགྲོ་ཕ་བཟོ་བུ་མོ་བོད་ཡིན་དེ་ཅི་ཕན་ད་ཆོག་གོ་ལོང་འགྲོ་མི་ཤེས། རེད་ང་བོད་ཡིན་ཟིག་གི་ཁྱད་ཆོས་དེ་ང་རུ་སེ་ནོ་ཡོད་རེད་ལ། ད་ཤོག་ད་ཤོག་ད་ལྟ་དེ་ལེན་རྒྱུ། ཁྱོད་ཚོ་ད་ལྟ་དེ་རྒྱ་ལ་ད་དེ་ཚོ་ཤེས་གོ་ང་ཁྱེད་ཡིན་མི་འདི་ཀོ་ར་རྒྱ་མི་ཤེས་སྐད་ཆ་ཕ་ཐེ། གསུམ་པ་དེ་ལེན་མ་ད་རྒྱ་བ་ལ་མའོ་ཆོག་ལ་མོ་ལེན་རྒྱུ་མི་སྲིད། ཨོ་ད་ངས་ཤེས་དེ་མོ་ཁར་ཁ་ཐུག་ཤེས་གི་ལ་རེད་གི། སྤྱོད་གོ་ཤེས་དེ་ཚེ་ད་ཅིག་ཡོང་ཤེས་ཤེས་དུ་ཡང་། ཨོ་ཡ། ཁྱོད་རང་རྒན་མོ་ཆ་བསྡད་ནི་ལོ་13་ཡ་ཟེར་ལ་དེ་གི་ཆ་བསྡད་ཚར་དུས་ཕྱི་ལ་དགའ་རུ་འདྲ་ཡ་ཉོ་ཟེར། འདྲེ་ཉོ་ཡོང་དེ་ལ་འདྲེ། རྒྱུ་མཚན་ཅི་རེད་ཉོ་ཟེར་ཡང་ཟེར་སོ་ད་ད་གསུངས་པ་རེད་དེ་ར། རྒྱུ་མཚན་ཅི་ཡིན་འཇོག་ཡོང་ད་རེས་རྫས་དེ་ཤེས་པ་ཕོ་འཛོམས་ཕྱི་ལ་འགྲོ་གི་ལང་ཏོང་ལང་ཤུགས་ས་རེད་དུ་ད་དེ་ན་དོན་དག་བྱོས་དེ་རེད། ད་ཁྱོད་རང་ས་དང་ད་ཅི་ཤེས་མ་ཅི་རེད་ཨ་ཉོ་རེད་ད་ཅི་ཤེས་མ་ད་སོ་ཇི་དུ། ངེད་ཚོ་ཉེ་ཁྱེད་ཡ་སྐད་ཆ་དེ་འདྲའི་མི་ཚིག་ཡས་བརྗོད་མ། འོ་ད་ཁོ་ལས་མེད་ཉི་ཅི་ཡ་སྐད་ཆ་ངས་ཁོ་མི་ལ་མི་ཟེར་ད་ན། ལོ་ལོ་ལོ་ད་ལོ་པི་ས་ཡོད་རེད་དོ་དེ་ནང་དུ་ན་ཅི་ཡོད་རེད་ཚེ་ལ་ཤ་ཀན་ཤེས་གི་མི་ཚེ་འོ་ད་ཚེ་ངས་ཤེར་མ་འདི་ཁ་དོན་སུ་རེད། འོ་ཡ་ད་གཉིས་ང་གི་གྲངས་ཁྱོད་སང་གྲི་ཚ་དེ་ལ་གཉིས་ང་གི་གྲངས། ཁོང་གཉིས་ང་གྲངས་མི་འདོག་གོ་ལ། ཀྱ་ཚང་དེ་ཉི་མ། ཁོ་གི་དྲི་རིང་ཁོ་བཤད་དང་། ཨ་རོ་ཤི། ཁོ་ཅི་བྱས་ན་ཤི་གི་ཆོག་གི་རོ། ཉིན་ཁ་ཤས་དུ་ཤི་འགྲོ་ཚར་ལེ་རེད་བོད། ཨ་ལ་ལ་ལ། མ་མ་མ། ཀྱེ་ཡོད་རེད་ཀྱེ་དེ་ལས་ཡིན་ནི་ཚུལ་དྲིས། མི་གོ་ཁྱོད་ལན་རྒྱབ་མ་ཡིན་དུ་ད་ལྟ་དེ་ལ། དེ་ལན་རྒྱག་གོ་ང་ཁ་ངོ་མ་ནི་ཞེས་མ་ཞུས་ཆོག་གོ་མི་ལོང་འགྲོ་མི་ཚོ་ཆོག་གོ་རྒྱུ་སྡོད་ཀྱི་མིང་གི་རྫིས་ཟེར་དེ་ལན། དེ་ང་གི་ཆོག་གི་ལོང་འགྲོ་དེ་ དེ་ལན་དེ་ལ་ད་ལྟ་དེ་མ་དེ་དེ་ལན་དེ་ད་ལྟ་དེ་མ་དེ། ཧ་ཡོད་ཡོད་ལན་གི། དུས་ཚོད་མེད་ད་དུས་ཚོད་མེད་དུས་ཚོད་མེད་ད་ཤོད་ཤོད་ཤོད། ཁྱེད་དྲི་ཐོག་ངར་ཚོ་ཚང་མ་ཤ་ལི་ལེ་ལེ་མི་ཚོ་དངོས་གནས་རེད་ཡ་རེད། ཨོ་རེད། ཤ་ལི་ལེ་ལེ་ཚོ་ཤ་ལི་ལེ། ཉི་མ་ལོ་ཚོ་ཁྱོད་སྟོང་ཁ་བཟོ་དུས་ཁྱོད་དངོས་པོ་རྩེད་མོ་རྩེད་མི་ཤེས་ལ་རེད་ཁྱོད། ཨོ་ཁྱོད་མི་འདུག་ང་རྩེད་མི་ཤེས། ང་རྩེད་མི་ཤེས་ཟེར། ཅི་ཕན་ངའི་ཕི་ཁྲི་དེ་ཟེར་དེ་ཅི་ཨོ་ཁྱོད་མི་འདུག་ང་རྩེད་མི་ཤེས་ཨ་དེ་མི་སྲིད། ཡ་མོ་མ་ཤུག་ཡ་མོ་མ་ཤུག་ཆ་གོ་ག་ཚིག་འཇོག་དེ་འཇོག་ནི་འཇོག་འོ་ཤི་ད། ད་ཁྱོད་ཀོ་དོན་དག་ཅུང་ཅུང་ནང་མ་སྲིད་པོ་ཤེས་སྡོད་གོ་ལེ། ཨོ་ད་ཁྱི་མི་འདུག་དེར་ལས་འཇོག་ད། གོ་ཆ་རྫོང་ལ་ཡིན་ད་སུ་ཁེ་དེ། ཁྱོད་ཀོ་ཟེར་ན་ཧྲི་མ་ཡིས། ད་འདི་བཞི་བ་རེད་འགྲོ་ལེ་རེད། རེད་རེད་ད་འདི་བཞི་བ་རེད་རྫོགས་ཀྱི་མེད་དེ་ལ། ཨོ་ཁྱོད་ཀོ་ཉན་རྒྱུ་ཚ་ལེ་ཡ། རེད་ཉི་མ་ལོ་ཚོ་རེད། ཁྱོད་རང་གི་ཅོ་ཅོ་ཙམ་ཁྱོད་ཀྱི་ཅོ། ཡ་ཡ་ཡ་ཡ། ཡ་ཆེས་མཇུག་མཐའ་དེ་ད། ཡ། ཡ་ད་ཁྱོད་ཚོ་བྲིས་ཀྱི་འདུག་མཇུག་མཐའ་དེ། མཇུག་མཐའ་དེ་ཨོ། ཨོ་ད་ཁྱོད་ལ་དྲི་རྒྱུ། ཨོ། ཨོ་ངོ་ཅི། ཨ་མ་རེད། ཨ་མ་རེད། ཁྱོད་ལོ་རེ་རེ་མནའ་མ་རྫུན་མ་མང་པོ་མ་ཁྱེར་གླེན་ཁོག་བྱེད་འདུག་ལེ། ཡ་ལུས་དེ་གླེན་ཁོག་རེད་ཀྱི། གླེན་ཁོག་ནང་ནས་གནས་མི་རེད་སུ་སུ་ཡོད། མེད་མེད་མེད། གླེན་ཁོག་བཟོ་གནས་མ་འགྱུར་འགྲོ་མི་ག་རེད་དེ་འཇའ་གཏོང་བ་མ་རེད། གནས་མི་མནའ་མ་ན་འགྱུར་མི་འགྲོ་རྒྱུ་ང་ག་ཤེས་དེ་དགའ་ས་འགྱུར་སུ་སུ་ཡོད། མེད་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 མེད། ད་གྲོགས། ཨོ་གྲོགས་ལེ་རེད་ལེ་ཡ་ད་ཅི། རེད། ཨོ་རེད་མ་ཡ་ད་རེད་ཤ་ཉ། ཨོ་ཡ། ཉ་ད་ངས་ཚི་དགའ་སྒྲོན་བཤད་རྒྱུ་རེད་བཤད་ཀྱི་འདུག་ད་སྐར་མ་5་མ་ཚང་མ་འགྱུར་བ་ལ་ཕྱིན་ནས་ང་སྒྲོན་མ་འདྲ་རེད། ཡ་ཁྱོད་ཚོ་བྲིས་དང་། གྲུབ་པའི་ཤི་བྲི། ཨོ་ཡ། འོ་ནི་གྲོང་ནི་བྲི། ང་ཚོ་ཁྱི་བྲིས་དང་ཤ་ལེ་ལེན་གི་རོ་ཉི་མ་ད་རེད། ཡ། ངའི་བུ་མོ་ཅེ་ངེད་གཉིས་འདྲ་འདྲ་རེད་ས་བྲིས་དགོས་དུས་སྐར་མ་གྲོགས་མང་དུ་ཚང་མ་ཁྱོད་བྲིས། ཨོ་ཡ་དགའ་སྒྲོན་རེད་ལེ། རེད་རེད་རེད་རེད། ང་གཉིས་སྔོན་ལ་གོང་དྲོ་པ་དེ་གི་འགྲན་བསྡུར་ནི་རྒྱལ་བཅུག་མ་ཡོང་ན། ང་གཉིས་ཕན་ཚུན་བར་ལ་ཅི་རྫོགས་གི་གདའོ། ང་གཉིས་ཕན་ཚུན་བར་ལ་ད་ཁྱེད་ར་དགའ་མོ་མ་འདྲ་ཞིག་ཅི་རྫོགས་གི་ཕར་ཚུར་འདྲ་བ་འདྲ་བས་ནི་ཁྱོད་ཚོར་བ་བྱུང་སྲིད། མ་དོ་གི་རེད་བཟོ་རུ་ཞིག་ཨ། དོ་གི་ལམ་པ་ཨ་ན་དོ་གི་རེད་བཟོ་རུ་ཞིག་ཨ། ངས་ཚང་མ་དོ་གི་རེད། འབྲེལ་བ་ག་རེ་ཁོ་ཕར་ཚོར་དུ་ཡ་ཁོ་ད་དེ་ལ་དེ་འདྲ་ཁོ་མོ་དཀའ་མོ་དཀའ་མོ། རྩ་ལས་མེད། ངས་གོ་ཁྱོད་ད་རུང་ཕར་ཁྱོད་ཚོར་རྩོད་དུ་རྩ་ལས་མེད་ཟེར་ལེ། བཀའ་དྲིན་ཆེ། ཨ་མེད་ད། དེ་ནས་ཡ་ཐེག་གོ་བ་བཀྲ་མོ་ལུང་མ་དེ་ཡ། རེད་ལེ། རེད་རེད་རེད། ཁོང་གི་ནང་འདྲེན་ན། གོང་ཁྲོ་པ་དེ་ནི་འཇོན་ནི་འཇོན་ཡིན་ཉན་འདྲེན་ན་མྱི་ཆེན་པོ་མ་རེད་དེ་ལེ་རེད། ད་སྐད་ཀ་ཅག་རྒྱུ་རྒྱ་རྒྱུ་ཅོ་ཅོ་ཞིག་ཀོ་ར་རྒྱན་འདི་ཙམ་སྤྲང་མོ་གོ་བ་མི་ལེན་ངས་ཉན། རེད་རེད་རེད་རེད། ཁྱེད་ཀ་ཆེན་ཆུང་ཆེ། ཁྱེད་ནི་ཆུང་ཆེ་ཆེ་ཁ། ཨ་རོ་ཁོ་ལོ་ཆུང་ཆུང་རེད་དོ་ངས་ཉན། རེད་རེད་རེད། ཙམ་མ་ས་ལ། ནི་གོ་ཁྲི་པ་དེ་དེ་གོ་ཁྲི་པ་དེ་ཡོག་ཁོ་གཉིས་པོར་སེམས་མ་བཅོས་ན། གོ་ཁྲི་པ་དེ་དགའ་སང་གི་ཁོ་དགའ་སང་། གང་འགྲོ་པ་དེ་ངའི་ཚོ་གང་འགྲོ་པ་དེ་ངའི་ཚོ་ཕྲེང་བ་དེ་ཕི་གེ་རྒྱ་ཕྲེང་བ་མ་བཙལ་ན་དེ་འདྲ་མ་ཟེར་ན་ནང་རྒྱལ་ང་གི་ཁོང་གཉིས་སུ་དགའ་ས་དེ། འདྲ་པོ་རེད་ད་དངོས་གནས་དྲང་གནས་ཚོ་ལ་ད། འདྲ་པོ་རྫོགས་མི་ཆོག་ང་སྐད་ཆ་ཨ་ནི་ཡིན་ན་འགྲོ་ལ་ཤི་མ་ཡིན་ན་ཆུ་སྡུག་ཀ་ཁོ་མ་རེད། འབད་ས་ས་དང་། ཅི་རྫོགས་སྐད། ཨེར། སྐད་ཆ་དང་པོ་ལ་རེད་ལེ། གོང་ཁྲོ་པ་དེ་ངེད་གཉིས་མི་སྲིད་ད་མི་ལྡོག་ཙེ་མི་ཆོག་ཙེ་གདོང་གོ་ལ་འཛིན་སོ་གདོང་ཆེན་ཉི་མ་ད་ད་གདོང་ཤོག་ཁྱོད་སེམས་ནང་སྐད་ཆ་དེ་ཤི་མ་ཡིན་ན་ཁྱོད་སྡུག་ཀ་ང་ཟེར་ལེ་སྡུག་ཀ་ཚ། ཁོར་ཅི་ཟེར་རེད་ན་འདི་འདི། ཡ། ད་ཙི་ཙི་ཙི་བ་པོ་ཅི་མ་ཨེ། དངོས་གནས་དྲང་གནས་རེད་ཤེས་མི་རྣམ་པ། ཚུར་ལ་ཆི་ཀ་ཀ་དྲན་གི་ཕར་ལ་ཆི་ཀ་ཀ་དྲན་གོ་ཆི། ཡ་ཡ་ཡ། ཨ་ཅག་ད་ཅི་ཡ་ལྡང་ས་མི་ད། ཅི་ཡ་ལྡང་ས་མི་ད། ཅི་ཡ་ལྡང་ས་མི་ད་ཟེར་དུས། དེ་ཅི་ཡ་ལྡང་ས་མི་ད། ཅི་ཡ་ལྡང་ས་མི་ད། ཅ་ཆོ་མེད་ལ་ལོ་ད་ལས་མ་རེད་ཟེ་མ་ལྡང་ན་མི་ཆོག་ངས། དེ་མི་ཟ་ད་ལྟ་རྫོགས་མི་ལོང་འདུག་གོ་ཁྱི་སྡུག་མ་རྩེད་མོ་རྩེད་མོ་རེད། ངས་ཀྱི་རྩེད་མོ་རྫོགས་མི་དེ་ཁྱི་སྡུག་མ་རེད། གཙོ་ཆེ་ཡ་ནང་གི་ཅི་ཡ་སྐད་ཆ་ཁ་ར་ཁ་ཐོག་དྲང་པོ་བདེན་པ་དེ་བཤད་བཤད་ནས་ངས་ཀྱི་ཁྱི་ཞན་ཞན་ཤེས་དེ་མ་དེ་ཆོག་མ་རེད། གང་ལྟར་ཀྱང་ཧ་ལམ་མི་ཤེས་འདུག་ཅི་ཆོག་མ་རེད། ཡ་ཤོག་དེ་འདྲ་ན་ཕ་ཆེ་ཆུ་གྱིས་ལྡང་ས་ད་པ། པ་རེ་གོ་ར་པ་དེ། ད་ཁ་ན་འགྲོ་ཚ་ཡོ། ཁ་པ་ལོ་མང་། ཁ་རེ། ཁ་ན་ཤོད་ན། ཨ་ཤོད་ཤ་ཉེ་དགའ་དགའ། ན་སེ་སྡུག་ཏུ་ལྷུག་ལྷུག་ཅིག་སྡུག་ཏུ། ཁ་པ་ལོ་སོ་དེ་མི་ཉན་འདི་སེ། ག་རེ་ཟེ། ཨོ་ཡ་སི་ཡ། དང་པོ་ཅི། གཉིས་པ་རེད་ལེ། གཉིས་པ། གཉིས་པ་ངའི་ཟེར་གི་དེ་ནི་ད་ངའི་ནི་སི་ཏོང་གི་གྲྭ་བ་ལ་སྔ་ངོ་ཤིང་དུས་ཚོད་ཐུང་ཐུང་རེད་ལེ་ཡ། རེད་རེད་རེད། དུས་ཚོད་ཐུང་ཐུང་རེད་ཡོང་དགོས་དེ་ནི་ཁ་ཚོགས་སུ་སྔོན་ནས་གོང་འཕྲོག་པ་དེ་ངས་ཀྱི་འགྲན་བསྡུར་དུ་འགྲོ་རྩེ་ཧ་བའི་ཡོད་རེད། རེད་རེད་རེད། ད་དགོང་མོ་ནས་བཟུང་སྟེ་ངས་ནི། གཉིད་སད་ཀྱི་འདྲ་བ་ཨེ་ཟེར་ཡོད་རེད་མ་རེད། རེད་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 རེད། དེ་རྩེད་མོ་དེ་རྩེ་མེད་རྒྱ་ལ་ག་དུ་སི་པ་གི་དེ་སྔོན་ནས་ངས་ནི་ད་མདའ་ཡོང་ནོ་འབྲེལ་བ་རེད་ལ་མ་རེད། རེད་རེད་རེད། ངས་མདའ་ཡོང་ནོ་ཁྱོད་འདྲ་མི་འདྲ་རྫས་དེ་ཁྱོད་སེམས་ལ་ཅི་འོང་སྲིད། ཁྱོད་ཀྱི་ང་ལ་མདའ་སྐད་ཆ་བཤད་དུ་སོ་བས་དེ་ནི་ང་གི་ས་ནང་ཚུ་ནང་ཁྱེར་ཅི་ས་དུ་ཟི་ལེ། ཨོ་ཁྱོད་ང་ལན་ཁྱེར་འདྲ་ཅི་ས་ད། རེད་རེད། ད་ང་གི་ཨ་སི་སྤྱི་བཏང་འདྲ་སྐད་ཆ་དྲང་པོ་རེད་ལེ། ཨོ་ད་གྲོགས་པོ་གི་བརྩེ་བ་རེད་རྫོགས་གི་མ་ནི་དེ་འདྲ་གི་སྐད་ཆ་རེད་ལབ་ས་ད་མ་གཏོགས་གི་ང་གི་ཡིན་པ་ཟེར་ལེ་འགྲོ་ད་བརྩེ་དུང་གི་ནི་རེད་ཟེར་ག་འགྲོ་དུ་སོ་འགྲོ་དྲ་མོ་མི་ཁྱི་ལབ་ས་མི་ད་དངོས་གནས་དྲང་གནས་སྐད་ཆ་ད་ང་འགྲོ་བའི་གི་ནི་ད་ལྟ་ལོ་ཆུང་ནི་རེད་ལེ། ད་དུ་སོ་དྲ་མོ་མོ་ད་དྲ་མོ་མོ་མི་ཤེས་རེད་ལེ། ཨོ་རེད་ལེ་རེད་ལེ། ཨོ་རེད་ཨོ་ཡ། ད་ཤི་ཚ་དེ་ད་ཁྱོད་གོ་ཉིན་མ་ཧེ་ད་རེས་སྐད་ཆ་དེ། ད་རེས་སྐད་ཆ་སྔོན་མ་དེ་ཁྱོད་གོ་ཉིན་མ་དེ། མ་སོང་ཁྱོད་ཨ་ནུ་སེ་བཤད་ཅིག་ཕ་ཅེ་གོ་གི་རིང་འགྲོ་ནི་མི་ཤེས། ས་མ་ཏོག་གི་རེད་རྒྱ་རོ་ཅི་ཤེས་མ་ནམ། ཡ་དེ་ནི། གི་ཟེ་མི་ཚེ་ལ་ཐན་ལ་མ་ཤ་ཉེ། དེ་ནི། དེ་ནི་ཐེངས་མ་གསུམ་པ་ཐེངས་མ་གསུམ་པ་ལོ། ཐེངས་མ་གསུམ་པ་ལ་ཡ་དགའ་གྲོགས་ཁྱོད་ཀྱི་སྐད་ཆ་དྲང་པོ་ཞིག་གོ། སྐད་ཆ་དྲང་པོ་བཤད་དིན། དངོས་གནས་ཁ། ལུས་བཤད་དུ་སོགས་ལུས་བཤད་ཁྱེད་དྲིན་ཡོང་ན་བཤད་ལས་དིན་འགྲོ་སྲིད། ད་འཇུ་ལ་ང་གི་ས་ན་ཁྱེད་དྲིན་ཡོང་ན་བཤད། ཆུ་ཚོད་གཅིག་གཅིག་བཤད་ཀྱི་རེད། དེ་ནི་ཁྱོད་ཀྱི་ད་མི་ཚེ་གི་བརྒྱུད་རིམ་ཁྲོད་རྫོགས་གི་ར་ལེ། དགའ་ས་ག་ཚོད་དྲན་མྱོང་། མི་ཚེ་གི་བརྒྱུད་རིམ་ཁྲོད་ལེ། ཨོ་ཡ། ད་མི་ཚེ་གི་བརྒྱུད་རིམ་ཁྲོད་ལ་དགའ་ས་ཁེ་རེ་མེད་དྲན་མྱོང་། ད་དྲན་མ་མྱོང་རྫོགས་གི་ནི་ནི་འདི་དུ་ཁོ་མི་ལོ་22རེད་དེ་ལེ། ད་ཡ་དྲ་སྐད་ཆ་ཡ་དྲ་སྐད་ཆ་ཡ་དྲ་ཞིམ་ནམ་པ། ངོ་མ་ཡ། དེ་འདི་སོང་གི་མ་རེད་ལེ་ཡ། རེད་རེད་རེད། ངོ་མ་རེད་ངོ་མ་རེད། ལོ་བདུན་རྒན་དུ་དྲན་ཡིན་ནི་ནི་ཏོག་ཙོ་ཅན་ནི་དེ་བདུན་ལས་བཟུང་ས་ད་ནི་མ་ཡ། ཡ་ཡ་ཡ། དགའ་ས་ཁེ་རེ་མེད་དྲན་མྱོང་དངོས་གནས་ཀ། ཨོ་ཡ་ཨོ་ཡ། ཡ་དེ་ནི་ཐེངས་མ་བཞི་པ་དེ་ལས། ཨོ། བཞི་པ་དེ་རེད་ད། ཨ་རོ། ཉི་མ་ལོ་རེད། དེ་ནི་ལྔ་པ། ཨོ་ལྔ་པ་ལ་དེ་ནི་ངས་ཟེར་གི། དེ་ད་ལྟ་ཁྱེད་ཚོ་གི་ཟླ་བ་སེམས་ནང་ལ། ད་ཁྱེད་ཚོ་གི་རེད། ཁྱོད་བཙལ་འོ་ཞིག་ད་ལེ་མི་ད། དེ་གཅིག་པུ་ཨ་སོ་ཨང་གཞན་པ་སོ་ར་འཛུལ་ཚར་ཏེ། ད་དུ་དེ་འདྲ་བའི་གི་ནང་ཅི་དེ་སྔ་ཁེ་རེ་མེད་དྲན་མྱོང་སྟེ་དེ་ནང་ན་ནམ་མཁའ་འཇའ་དང་ག་སོང་ས་འདི་རྒྱལ་མེད་འདྲ་ཚར་ཏེ། དེ་ཕོ་ཨ་སོ་དེ་མི་ཚོ་དེ་འདྲ་ན་ཁྱེད་ཚོ་གི་དོ་ད་ཡ། འཚོ་བ་དེ་འདྲ་གི་ད་ཁྱེད་ཚོ་གི་དོ་ག་རེ་འདྲ་སྐྱེ་དེ་ཕ་ག་རེ་འདྲ་སྐྱེ་དེ་ཞ་མ་ཉི་ཤུ་རྩ་ཡ་བཟོ་ས་དེ་ཕ་ཁྱེད་སྐྱོ་རྒྱ་ལ་འོ་དེ་དྲང་མོ་འདྲེ་ཟེར་ན་ད་ད་སྐད་ཆ་དྲང་པོ་ཡིན་དངོས་གནས་དྲང་གནས་གི། ཨོ་རེད་ཨོ་ཡ། དེ་ཚོ་ཨ་ས་ཁྱེད་ཚོ་གི་དོ་དྲིས་མི་ཡོང་རེ་རེ་ལེ། དངོས་གནས་རེད་རེད་རེད། སྐད་ཆ་དྲང་པོ་ཡིན་ད་དེ་ཚོ་འདི་ཁྱེད་ཨ་ཧོ་ཛོ་ཅི་ད་གི་ཁྱེད་བཤད་ཡོད་འོ་ན་འདྲ་དྲིས་དེ་ནི་ཚེ་ད་རེ་ཟི་ལ་ཨ་བོ། ཨ་རེད། ད་ཁ་པར་ནང་ནས་ཕ་ཚོ་རེད་ལེ། རེད་ཡ་ཡ། ཨོ་ཡ་ད་དྲི་ཚ་ཐི་དྲི་ཚ་ཐི། ཨོ་ཡ། སི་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 སི། ད་ཡག་པོ་ཚང་མ་སྐད་འདུག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ། དེ་ནས་དོ་དགོང་དེ་འདྲ་ཡིན་ཨ། ཚང་མ་ཚེ་རིང་ཨ། ཨོ་ཡ་ཨོ་ཡ་རེད་ད། ང་འདི་ན་འདི་ན་ངས་བཅར་མི་ཐོང་དེ་སྒུག་འདུག་གི། ཧོ་ཧོ་ཧོ་ཡ། ཡ་ཟེར་100%།